ཉི་མ་ཆོས་འཕེལ་རེད། ཁོ་རང་ཕེབས་མི་འདུག་ཡིན་ན་ཡང་ཁོ་རང་གྲོགས་པོ་ཡིན་དེ་ང་གསལ་བཤད་བྱས་ཡོད། ཐོག་མ་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ནས་སུད་སི་ས་གནས་ནས་ཡུལ་ཚོགས་གཙོ་དང་ཚོགས་གཙོ་ཟུར་པ་གང་ག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་ངོ་སྤྲོད་ཟེར་ན་ད་ཁོ་རང་གི་ཕ་ཡུལ་དེ་ཨ་ནི་དེ་གི་འདྲ་མ་རེད། ཨ་ནི་དེ་ལས་ཀ་བྱེད་བཞིན་གྱི་ཨ་ནི་ཕེབས་ཐུབ་མི་འདུག་དེ་ཞུ་ཡ། ཐུགས་རྗེ་གནང་། ཨ་ནི་ཡག་པོ་གོ། དེ་རྗེས་ལ་བསོད་ནམས་ཕུན་ཚོགས། ད་ཡར་ལངས་བཤད་དེ་ཞིག་ན་ལངས་བཤད་དགོས་ད། ཡིན་ན་ད། ཐོག་མ་དེ་ལ་བོད་མི་རིགས་ཀྱི་རྩ་དོན་དང་། བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་རང་སྲོག་བློས་བཏང་ཡང་འཇོག་གི་ད་དཔའ་བོ་ཕོ་མོ་དེ་གའི་གཙོ་བྱས་ནས་ཀྱི་ད་ལྟ་འཚོ་བཞིན་པ། བོད་པ་གི་དོན་དག་ལས་ཀ་བྱེད་ཀྱི་ཡིན། སེམས་ཤུགས་ཡོད། བོད་དོན་ཆེད་དུ་ཅིག་བྱེད་ཀྱི་ཡིན་ལབ་ནས་ཚང་མ་ལ་ལྷག་བསམ་དང་གུས་འདུད་སྔོན་དུ་གཏོང་བའི་ཐོག་ནས། འདིར་ཡོད་པའི་གི་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། དེ་ནང་བཞིན་གྱི་ཚོགས་གཙོ་ཟུར་པ། དེ་ནང་བཞིན་གྱི་རྒྱུན་ལས་ཟུར་པ། དེ་ནང་བཞིན་གྱི་མདོ་སྟོད་མི་མང་གི་ཆེད་དུ་ལ་ཕྱག་ལས་གནང་། མདོ་སྟོད་མི་མང་གི་ཆེད་དུ་ལྷག་བསམ་ཡོད་དེ་ནི་གི་མདོ་སྟོད་མི་མང་རྒྱ་ཆེ་བའི་ཚང་མ་ལ་དེ་རིང་འཚམས་འདྲི་ཞུ་གི་ཡོད། ཚང་མ་དེ་ལ། དེ་ནང་བཞིན་གྱི་ད་ད་རེས་ཀྱི་དེ་སོ་སོ་གི་ངོ་སྤྲོད་ཀྱི་དུས་ཚོད་འདྲ་བོ་ཅིག་ཡིན་དུས་ཙམ་པ་ལ། ད་ང་རང་གི་མིང་ལ་བསོད་ནམས་ཕུན་ཚོགས་ལབ་ཀྱི་ཡོད། ད་ལྟའི་སྐབས་ལ་སུད་སི་ནང་ལ་གནས་སྡོད་ཀྱི་ཡིན་ད། ཡང་མ་གཏོགས་ཡར་རྒྱུག་མར་རྒྱུག་དེ་དེ་ཡང་ཡང་མིང་འདྲ་མི་འདྲ་དེ་འདྲ་གོ་བསྡད་ཀྱི་ཡོད་རེད། དེ་གས་ཡིན་ན་འོས་ཤོག་འདྲ་བོ་སུ་བླུགས་པ་ཡིན་ན་དེ་བསོད་ནམས་ཕུན་ཚོགས་རང་བླུག་རོགས་བྱེད་ཟེར་ཆོག་གི་འདུག་རྒྱུ་མཚན་ག་རེ་ཡིན་ཟེར་ཞུས་ཡིན་ན། སུད་སི་གི་ཡིག་ཆ་དེའི་ནང་ལོགས་ལ་བསོད་ནམས་ཕུན་ཚོགས་རང་ཟེར་འཁོད་བསྡད་འདུག་སོང་ཙང་དེ་ཡིག་ཆ་དེ་གཞི་བཞག་ཐོག་ནས་བྱས་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་གི། ད་མི་མང་པོ་ཅིག་ལ་མིང་གཉིས་གསུམ་ཡོད་དེ་རེད། ད་ང་ལ་མིང་གཞན་པ་དེ་ཡོད་པ་དང་མཁྱེན་དེ་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་བསོད་ནམས་ཕུན་ཚོགས་རང་ཟེར་ན་དེ་ཐོག་འབྲི་རོགས་གྱིས་ཟེར་དེ་ཅིག་ཞུ་ཡ་ཡིན། ཕ་ཡུལ་དེ་གའི་འཇོ་མདའ། འོ་དེ་འདྲ་དེ་བྱས་པ་དང་། ཨ་ན་ས་ཁོངས་ཤུགས་ཆེ་བ་དེ་བོད་ནང་སྐྱེས་བསྡད་པ། བོད་ནང་གི་གནས་སྟངས་ཆ་ཚང་ཧ་གོ་བསྡད་པ། དེ་ནང་བཞིན་གྱི་བོད་དང་རྒྱ་གཉིས་ཀྱི་བར་ལམ་ལ་གཏིང་ཟབ་དེ་གི་དབྱེ་འབྱེད་ཡིན་ན་རེད། ག་རེ་གི་ཡིན་ན་རེད། ནམ་རྒྱུན་རྒྱུན་ལྡན་གྱི་ཐོག་ནས་བསམ་བློ་བཏང་བསྡད་མཁན་ཅིག་དང་། དམིགས་བསལ་གྱི་ཐོག་ནས་ཁམས་པ་མི་རིགས་ལབ་དུས་ཀྱི་ག་རེ་ཡིན་ན་བྱེད་ཕོད་པ་ཅིག་དང་། ག་རེ་ཡིན་ན་བྱེད་ཐུབ་མཁན་ཅིག་དང་། དེ་དངོས་གནས་དྲང་གནས་ཀྱི་བོད་པ་ཚང་མ་མེད་དུ་མི་རུང་བ་ཅིག་ད་མི་རིགས་ལབ་ན་མ་རེད་དེ། གང་ལྟར་ལུང་པ་ལུང་ཚན་ལབ་ན་མི་འདུག་ད་དེ་དག་གི་ཆ་ཤས་ཆགས་ཀྱི་ཡོད་རེད་གསུངས། ག་དུས་ཡིན་ན་སེམས་ཉར་དེ་ནི་ལྟར་གྱིས་དང་། དེ་རྗེས་ནས་བྱེས་སུ་འབྱོར་ཏེ་ཡང་སོ་སོ་གི་སློབ་གྲྭ་འགྲོ་བ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཁམས་པ་གི་དོན་དག་ལ་ག་རེ་ཐུབ་ཐུབ་ག་རེ་འཇོན་འཇོན། ང་གིས་གཏོང་པའི་ཡོད་རྒྱུ་དེ་རེད། ཨ་རེ་བྱས་ཚུལ་མཁན་དང་མཁན་འདོད་ཀྱི་བྱ་ཚུལ་གཟིགས་པ་ཨ་བྱས་ནས་ཡོང་བསྡད་རྒྱུ་མི་དེ་འདྲ་དེ་ཡིན། དཔེ་ཆ་བཞག་པ་ཡིན་ན་དང་པོ་སོ་ཀ་སློབ་གྲྭ་ནང་བསྡད་པ་ཡིན། སོ་ཀ་སློབ་གྲྭ་ནང་བསྡད་ནས་མདོ་སྟོད་མི་ཐོག་རང་ནས་ལོ་གཅིག་ལ་རྒན་བདག་འདྲ་བོ་ཁུར་བྱས་ནས་གང་ལ་གང་འཚམ་དཀའ་ལས་བརྒྱབ་པ་ཡིན་ན། དེ་ནས་ཡར་དེ་མ་ཐག་ཏུ་རྡ་རམ་ས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ལོ་གསུམ་བྱས་པ་ཡིན། མདོར་ན་བཙན་བྱོལ་ནང་ཡར་སླེབས་ནས་བཟུང་སྟེ། སློབ་གྲྭ་ནང་ལོ་གསུམ་བསྡད་པ་རེད། དེ་མ་བཅོས་པ་ག་རེ་ཡིན་པ་ཡིན་ན། དུས་ཚོད་མང་ཆེ་བ་དེ་མདོ་སྟོད་ཆེད་དུ་གཏོང་གང་ཐུབ་བྱེད་ཡ་ཅིག་དང་། མདོ་སྟོད་མི་མང་གི་ཆེད་དུ་ག་རེ་ཡིན་ན་ཅི་ཡོད་དོ་ག་ནས་ལྟར་ཡིན་ཟེར་ཞུ་ཡ་དེ་ཡིན། སོ་སོ་ལོ་རྒྱུས་ལ་ངོ་སྤྲོད། ཨ་ནི་ད་དེ་རིང་སྡིངས་ཆ་འདི་ཐོག་ནས་མཉམ་དུ་མ་འབོད་སྐུལ་ཞུ་ཡ་ཅིག་ལ། གོང་ནས་བཀའ་མོལ་མང་པོ་གསུངས་སོང་། ཤོག་ནག་པོ་གི་སྐོར་ལ་རེད། གསར་དུ་འབྱོར་བ་གི་དཀའ་ངལ་གི་སྐོར་ལ་རེད། ཚང་མ་གིས་གསུངས་སོང་། ཡིན་པ་ཡིན་ན་ཡང་སོ་སོ་གི་ཡར་ཞུས་བཞག་པ་ནང་བཞིན་གྱི་སོ་སོ་གི་དང་པོ་ལག་ལེན་བསྟར་ནས། གཞན་པ་ངེད་ཀྱི་ཞེ་པོ་ཞེ་པོ་དེ་ཚོགས་པ་དེ་ནང་ལོགས་ལ་ཞབས་འདེགས་དེ་དང་རོགས་རམ་ཞེ་པོ་བྱས་ན་ལས་ཀ་ཕར་བཞག་ན་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་། ང་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་ཡིན་ཟེར་ས་གི་ཕྱི་ལོགས་ལ་སོང་ན་ཁྱོད་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་ཡིན་པའི་དཔང་རྟགས་ག་རེ་ཡོད་ལ་ཟེར་ཏེ་དེ་མ་གོ་དེ་ཚང་མ་ཡོད་ཧ་གོ་གི་རེད་པ། དེ་ཡིན་གཅིག་མིན་གཅིག་བཟོ་ནས་དེ་ནང་བཞིན་གྱི་ལོ་རྟག་པར་ཆེན་མོ་ལ་མ་རེད། སྒོར་མོ་10་15་དེ་ལབ་པ་ཡིན་ན། རྒྱལ་ཁབ་གཞན་པ་དེ་ལ་པར་བརྒྱབ་པ་ཡིན་ན་ཏོག་ཙེ་ཏོག་ཙེ་འབབ་གི་རེད་དེ། འདི་ལུང་པ་འདིའི་ནང་ལ་བེད་སྤྱོད་ཅིག་བརྒྱབ་པ་ཡིན་ན་སྒོར་མོ་10་15་ལ་དེ་ཏོག་ཙེ་མ་རེད། དེ་གའི་ཧུར་ཐག་བར་ཐག་ཅིག་གནང་རོགས་བྱེད་དོ། ཚོགས་པ་དེ་ལ་ཚུར་བབས་པ་ཡིན་ན། ཟ་འོག་ནང་ལ་ཟས་ཡོད་ན་མར་སྤྲོད་མེད་ལ་དྲག་གི་རེད་གསུང་གི་ཡོད། དེ་ལ་སོང་ཙང་དེ་གའི་ཚང་མ་ཐུགས་བསམ་བཞེས་ན་དང་པོ་རྫ་མ་ནང་ལ་ ཚུར་ཡོང་ཡས་ཀྱི་འབད་བརྩོན་དེ་མདོ་སྟོད་མི་མང་རྒྱ་ཆེ་མི་མང་ཚང་མ་ཐུགས་ཁུར་བཞེས་རོགས་བྱེད་ཟེར་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རྗེས་ལ་པད་མ་འོད་ཟེར་རེད། པད་མ་འོད་ཟེར་གྱི་ཚབ་གསལ་བཤད་བྱེད་མཁན་སུ་ཡོད། ཁྱོད་རང་མི་གཉིས་ཀྱི་ཚབ་ཡིན། ད་ང་རང་ནོར་བ་ཡང་མ་རེད། ད་ཚ་རྐྱང་རྐྱང་བྱས་ཏེ། ཨ་ནི་པད་མ་འོད་ཟེར་དེ་ཕ་ཡུལ་སྡེ་དགེ་ཡིན་པ་བྱས། སུད་སི་སྡེ་དགེ་ཞི་བདེ་གི་ཚོགས་གཙོ་ཟུར་པ་ཅིག་ཆགས་བསྡད་རེད། ཨ་ནི་དེ་རིང་ཁོང་ད་འདི་ན་ལས་ཀ་བྱེད་དུས་ཕེབས་ཐུབ་མ་སོང་། དེ་འདྲ་གསུང་གི་འདུག་དེ་ནས་ད་མང་ཆེ་བ་ཅིག་ཁོང་ཧ་གོ་བའི་ཅིག་ག་དུས་ཡིན་ན་ཅིག་མདོ་སྟོད་རྒྱ་ཆེ་མི་མང་ལ་ལྷག་བསམ་དང་ཅིག་ཞེན་ཁོག་ད་ག་རེ་ཡིན་ན་ཅིག་དེ་ནས་ཅིག་རེད། དེ་ད་གྲོགས་མོ་ཅིག་ཅིག་ཤེས་ཀྱི་འདུག་དེ་འདྲ་ཡིན། དེ་རྗེས་ལ་ད་ལྟ་བྲག་གཡབ་ལྷ་མོ་རེད་ཤག་ཁོ་རང་དེ་རིང་ཕེབས་མི་འདུག་ཡིན་ན་ཡང་བྲག་གཡབ་ལྷ་མོ་མི་མང་ཆེ་བ་གིས་ཧ་གོ་གི་རེད་དྲན་གྱི་འདུག་རེད་བ། སྔོན་མ་རྒྱུན་ལས་དེ་འདྲ་གནང་ཚར་རེད་ལ། དྲུང་ཆེ་གནང་ཚར་རེད། དེ་ཡིན་དུས་ཞབས་ཕྱི་གི་འགན་འཛིན་གནང་ཚར་རེད། ལས་ཀ་མང་པོ་བྱས་ཚར་རེད། ཆུ་བཞི་སྒང་དྲུག་གི་ཐོག་ལ་ཁོ་རང་དངོས་གནས་ཀྱི་ཅིག་དུས་ཚོད་དང་མོ་ཊ་དང་རྒྱུ་དང་ཚང་མ་དེ་འགྲོ་བསྡད་ཀྱི་རེད་བ། རྣམ་པ་ཚང་མས་མཁྱེན་གྱི་རེད། དེ་ཡིན་དུས་ཅིག་ཏན་ཏན་བྲག་གཡབ་ལྷ་མོ་ལགས་རེད་ཤག་ཟེར་ཞུ་ཡ་ཡིན། དེ་རྗེས་ལ་ངག་དབང་སྒྲོལ་མ་འཛིན་བདག་ཚང་སུ་རེད། ངག་དབང་སྒྲོལ་མ་འཛིན་བདག་ཚང་ཕེབས་མེད་ས་རེད། དེ་གི་ཚབ་བྱེད་མཁན་སུ་ཡོད་མེད། རྒྱུས་ཡོད་མེད། བྲག་གཡབ་གར་སོང་། བྲག་གཡབ་མ་རེད། ངག་དབང་སྒྲོལ་མ། ཡ་ལ། འཛིན་བདག་ཚང་། འཛིན་བདག་ཚང་། ངག་དབང་སྒྲོལ་མ། ངག་དབང་སྒྲོལ་མ་ཟེར་དེ་གི་མིང་ཕུལ་མཁན་ང་ཡིན། ཁོ་རང་གི་པཱ་ལགས་དང་། ཨ་ནི་ཁོ་རང་རང་སྔོན་མ་མདོ་སྟོད་ཀྱི་ཞབས་བྲོ་ནང་ལ་ཞུགས་བྱས་པཱ་ལགས་དེ་ཡང་ལོ་མང་པོ་དཀའ་ལས་ཞེ་དྲག་བསྐྱོན་པ་རེད། མི་དཔེ་ཡག་པོ་ཡོད་རེད། མོ་རང་ཡིན་ན་ད་ཕལ་ཆེར་ལོ་23ཙམ་ཞིག་སླེབས་ཀྱི་ཡོད་མེད་འགྲོ། ཨ་ནི་རའི་སི་བྷི་རོ་དེ་འདྲ་ཞིག་ལས་ཀ་བྱས། ཨ་ནི་མདོ་སྟོད་ལ་སེམས་ཤུགས་ཡོད་མཁན་བུ་མོ་ཅིག་རེད། ཨ་ནི་ཁ་སང་ང་ད་ལྟ་རྒྱུན་ལས་ནང་ལ་བུ་མོ་གཅིག་ཡང་མི་འདུག་ཨ་ནི་བུ་མོ་གཅིག་གཉིས་ཅིག་བྱུང་བ་ཡིན་ན་ཡག་པོ་འདུག་ཟེར་དེ་འདྲ་ཅིག་གོ་ཐོས་བྱུང་། དེ་ཡིན་ཙང་ངས་མོ་རང་པཱ་ལགས་ལ་བཀའ་འདྲི་ཞུས་བྱས། ཨ་ནི་པཱ་ལགས་ཀྱིས་མིང་འདི་སྤྲད་ན་འགྲིག་གི་རེད་ཟེར་འདུག་ཟེར་གྱི་འདུག་ཨ་ནི་ལྷན་རྒྱས་ཚོ་དགོངས་པ་བཞེས་དང་། ད་ལྟ་ག་རེ་ཟེར་དགོས་རེད། བྲག་གཡབ་ཁོ་རང་ཡང་བུ་མོ་གཅིག་རེད། ཡག་པོ་ཞེ་དྲག་ཡོད་རེད། ཨ་ནི་ངས་བུ་མོ་གཅིག་ཡང་མེད་ན་ཟེར་བསམ་བྱུང་། ངས་འདི་ཕུལ་ཡིན། ཨ་ནི་བས་གནང་མ་གནང་ལྷན་རྒྱས་ཚོ་དགོངས་པ་བཞེས་རོགས་གྱིས། ཐུགས་རྗེ་ཆེ། ཐུགས་རྗེ་གནང་། བུ་མོ་ནི་གཅིག་པ་རེད། ད་དུང་ཡེ་ཤེས་འཁོར་ལོ་ཚང་དབང་ཕྱུག་ལགས་རང་འཇགས། སུ། ཡེ་ཤེས། ཡེ་ཤེས། མེ་ཏོག་མེ་ཏོག་མེ་ཏོག་ལ་མེ་ཏོག་ཡེ་ཤེས་འཁོར་ལོ་ཚང་བྲིས་འདུག་མེ་ཏོག་འཁོར་ལོ་ཚང་། མ་མ་ཁྱོད། མེ་ཏོག་འཁོར་ལོ་ཚང་། མེ་ཏོག་ག་དེ་སེ་བ། ཨ་མ་ནི་ཨ་མ་ནི། མེ་ཏོག་མ་གཏོགས་ཡེ་ཤེས་ཡོད་མ་རེད། མེ་ཏོག་འདི་སེ་བ་རེད། དེ་ནང་ན་མི་འདུག་ས་གནས་10པ་ཡིན། ཨང་ཀི་10པ་དེ། ད་ངས་འགྲེལ་བཤད་རྒྱབ། མེ་ཏོག་རེད་ཟེར། འགྲེལ་བཤད་རྒྱབ་ཆོག་འོ་ད། མེ་ཏོག་འཁོར་ལོ་ཚང་ཟེར་ཡ་དེ་ངའི་བུ་མོ་རེད། ལོ་25ཟིན་པའི་བུ་རེད། གནམ་ཐང་ལ་ཕ་གིའི་ལས་ཀ་བྱས་ནས་ད་ལོ་ལྔ་འགྲོ་གི་ཡོད་རེད། ཨ་ནི་དེའི་མིང་དེ་ངའི་བུ་རྒན་པ་གིས་སྤྲད་པ་ཡིན་འགྲོ། ག་འདྲ་ངས་ཡག་པོ་རང་ཧ་གོ་མ་སོང་། ཨ་ནི་ངས་ད་གིན་ཚོགས་གཙོ་མཆོག་ལ་ཨ་མ་ལགས་ཀྱིས་ཞུས་པ་རེད། དགོངས་པ་གནང་རོགས་གྱིས། བྱས་པའི་སྐབས་ལ་ཨ་ནི་ད་ལྟ་དེང་སྐབས་འདི་ལ་དགོངས་པ་གནང་རོགས་གྱིས་ལབ། ཕ་གིར་ཕལ་ཆེར་ཐིག་ནག་པོ་ཅིག་འཐེན་ཡོད་ས་རེད། ཨ་ནི་ཐིག་དམར་པོ་ཅིག་ནམ་བར་10པ་དེ་རེད། དེ་ལ་བས་མར་ཀློག་རོགས་གྱིས། ཐུགས་རྗེ་གཟིགས། ཐུགས་རྗེ་གནང་། དེ་རྗེས་ལ་ཀ་རུ་ཚང་ཤེས་རབ་རྒྱལ་མཚན། རྣམ་པ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ངས་སྐད་ཆ་ཞེ་དྲག་བཤད་མ་དགོས་པ་བྱས་ན་ཞེ་དྲག་བཤད་ཤེས་མཁན་ཅིག་མེད། དེ་འདྲ་ཡིན་གཅིག་དུས་སྐབས་ལ་ཨ་ནི་ད་ལྟ་ཁ་སང་བ་ད་ཅིག་ང་ཚོ་རྒྱུན་ལས་གསར་པ་ཕེབས་མཁན་ལ་དཀའ་ངལ་ཅི་ཡང་འཕྲད་ས་མ་རེད། ཚང་མ་ཤེས་འཇོན་ཅན་རྐྱང་རྐྱང་རེད་ཤག་དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ང་གནས་སྐབས་ཅིག་རིང་ག་ལ་ཨ་ནི་འདུག་སེ་ནས་ང་ལ་མ་ལུས་ན་ཨ་ནི་འཕྲོ་བརླག་མ་གནང་ཞུ་བ། ཐུགས་རྗེ་གནང་། མ་ལོར་ཟེར་ན་ལག་པ་མང་ད་གི་བ། འདི་རྗེས་ལ་བསམ་གཏན་རྣམ་རྒྱལ་རེད། ཁྱེད་རང་འདི་རྣམ་པ་ཚོ་ད་ལམ་འདི་གར་ཚབ་གནང་མཁན་ཡོད་ན་འགྲིག་གི་རེད། དེ་མེད་པ་ཡིན་ན་ངས་ཞུས་ཀྱང་གོ། ཁོ་རང་ད་ལྟ་བཞུགས་ས་དེ་སྦར་སེལ་ལ་བཞུགས་ཀྱི་ཡོད་རེད། ཨ་ནི་སྦར་སེལ་ས་གནས་ཀྱི་རྒྱུན་ལས་དེ་འདྲ་གནང་ཚར་བ་རེད། ཕ་ཡུལ་གོ་འཇོ་རེད། ཁྱེད་རང་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལྟ་བ་ལངས་ཕྱོགས་དང་དེ་འདྲ་གི་ཐོག་ལ་དངོས་གནས་ཀྱི་ཕྱག་ལས་དང་ལྷག་བསམ་རྣམ་དག་ཡོད་བསྡད་མཁན་གྱི་ཁོ་རང་མི་སྣ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ལས་ལྷག་པ་གསུང་མཁན་ཡོད་ན། ང་ཞུ་ཆོག་ཅིག་ད་འདི་ཞུ་ཆེན་འདྲ་བོ་ཅིག་ཟེར་ངས་དེའི་ཐོག་ལ་སླེབས་པ་དེ་ཡིན། བསམ་གཏན་རྣམ་རྒྱལ་ལགས་ཁོ་རང་ཕ་ཡུལ་གོ་འཇོ་རེད། ཨ་ནི་གོ་འཇོ་སྐྱིད་སྡུག་བཙུགས་ནས་ད་ལོ་གསུམ་དྲུག་ལོ་དགུ་ཙམ་ཅིག་འགྲོ་གི་ཡོད་རེད། ལོ་དགུ་ནང་ལ་ལོ་གསུམ་དང་པོ་དེ་ཁོ་རང་གིས་རྒྱུན་ལས་གནང་བ་རེད། ལོ་གཉིས་པ་ལོ་གསུམ། ལོ་དྲུག་པ་དེ་ཡང་ཁོ་རང་གིས་ཚང་མ་གིས་ནི་ཁོ་རང་ལ་འོས་འཕེན་བྱས་རྒྱུན་ལས་གནང་བ་རེད། རྒྱུན་ལས་ལོ་དྲུག་འདི་ལ་དཔེ་ཡག་པོ་གནང་སོང་། རྒྱུན་ལས་ནང་ན་ཁོ་རང་ཚོགས་གཙོ་རེད། ཨ་ནི་སྦར་སེལ་ཚོགས་པའི་གི་དངུལ་གཉེར་རེད། ཨ་ནི་ཁ་སང་བློ་བཟང་སེང་གེ་ལགས་ད་ག་ཕེབས་པའི་སྐབས་ལ་བཀའ་དྲི་བ་གནང་མཁན་ནང་ལ་གཅིག་རེད། བས་གནང་མ་གནང་ལན་དེ་ཚོ་དགོངས་པ་བཞེས་རོགས་གྱིས། ཁོ་རང་འདྲ་བོ་ཅིག་ཕེབས་པ་ཡིན་ན་ད་ལྟ་དེ་བར་གོ་འཇོ་བ་ཉུང་ཉུང་ཞིག་རང་རེད་ཤག་ང་ཚོ་མི་གསུམ་ཙམ་ཞིག་མི་ཤེས་མི་འདུག་ཟླ་བ་ལྷ་མོ་དང་ཁོ་རང་ང་གསུམ་ཙམ་མི་ཤེས་མི་འདུག་གཞུག་གུ་གོ་འཇོ་བ་མི་80་ཙམ་ཞིག་འདུག་དེ་ནང་ལ་མང་རུ་འགྲོ་ཡག་གི་རེ་བ་ཡོད། ཁོ་རང་ལ་བས་གནང་བ་ཡིན་ན་ཐུགས་རྗེ་ཆེ། ཐུགས་རྗེ་གནང་། དབང་ཕྱུག་ལགས་ཐུགས་རྗེ་གནང་། དེ་རྗེས་ལ་རྡོར་དགའ། རྡོར་དགའ་ག་ཐབ་ཚང་ལ་སྡོད། རྡོར་དགའ་ཐབ་ཚང་ལ་ཡར་ཤོག་ཁྱོད་རྒྱུན་ལས་ཐོབ་ཚར་ཤག་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་ལ་རྡོར་དགའ་ཟེར་གྱི་ཡོད། ད་ལྟ་ས་ཐབ་ཚང་རེད། ཨ་ནི་ད་ལྟ་ད་དེ་གི་རྒྱུན་ལས་ནང་ཡང་ལོག་དགོས་ཡ་རྒྱུ་མཚན་ལ་ཟེར་བ་ན་ད་ང་ད་ལྟ་ད་ཁོང་ཚོ་ལས་དུས་སྐབས་ལོ་གསུམ་དེ་ལ་ཡ་མང་ཆེ་ཞིག་འགྲོ་དེ་འདྲ་ཅིག་མཉམ་འགྲོ་ད་དེ་ཁོ་རང་ཚོ་གི་ང་ད་ལྟ་ལ་ཡག་པོ་ཡོད་རེད་འདྲ་བོ་ཅིག་བཤད་སོང་ར། དེ་འདྲ་བོ་ཅིག་ཨ་ནི་ཡར་ལོངས་ཀྱང་ཡིན་ན་རྩ་བའི་ཆ་ནས་མི་མང་གི་བསམ་བློ་དེ་ག་རེ་བཏང་དགོས་ཡོད་ཟེར་ན་བྱས་ན་མ་འོངས་པའི་གི་མདོ་ཁམས་རྒྱ་ཆེ་མི་མང་གི་མདུན་ལམ་དེ་དེ་ལ་བསམ་བློ་བཏང་དགོས་རེད་མ་གཏོགས་གི་ད་གཞན་དག་གི་དེ་མ་ནོར་འཁྲུལ་བྱེད་མི་ཟེར་གི་འདུག་བཏང་ཡ་མ་གཏོགས་གི་ཡོད་མ་རེད་བསམ་འདུག་ད་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ་གནང་། རྡོར་དགའ་ལགས་ཀྱིས་ཁོ་རང་ང་ཚོ་རྒྱུན་ལས་ཀྱི་སྐབས་ཀྱི་རིང་ག་ལ་རྒྱུན་ལས་དང་གཅིག་པ་བྱས་ནས་དངོས་གནས་ཧ་ཅང་གི་ཕྱག་ལས་ཡག་པོ་གནང་སོང་། ང་ཚོ་གི་ལས་ཀ་བྱེད་དུས་སྐབས་སུ་ཁ་གིས་བཤད་མཁན་མ་ཡིན་པར་ལག་པས་ལས་མཁན་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་རྒྱུན་ལས་དང་གཅིག་པ་བྱས་ནས་ད་ལྟ་བར་ཕྱག་ལས་གནང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རྗེས་ལ་རྒྱ་ཐར་རེད། ང་ཚོ་གི་རྒྱུན་ལས་ད་ལྟ་ལས་ཐོག་རེད། ཐོག་མ་དེ་ལ་ད་ལྟ་ཨ་ནི་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་དང་དེ་ག་ནང་བཞིན་ཨ་ནི་ཚོགས་གཙོ་ཟུར་པ་དང་མང་པོ་ཞིག་ཕེབས་ཏེ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་སྐད་ཆ་ལ་ང་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མ་རེད་ད་ཡ། ཨ་ནི་སྤྱིར་བཏང་གི་ད་ལྟ་ང་ཨ་ནི་འདི་ག་འགན་འཛིན་རེད་ཅི་རེད་ཡིན་ན་ད་འདི་ག་འགན་འཛིན་བྱས་ནས་ལོ་གསུམ་འགྲོ་གི་ཡོད་མ་རེད་ང་། ཨ་ནི་ལོ་གཉིས་ཙམ་འགྲོ་གི་ཡིན་ན་དེ་འདྲ་ཅིག་རེད། ཨ་ནི་སྤྱིར་བཏང་གི་འདི་ག་འགན་འཛིན་ཡིན་ན་མིན་ན་ད་སྤྱིར་བཏང་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་མི་ཁོངས་ནས་ཅིག་ཡོད་ཡིན་ཙང་ཨ་ནི་ཚང་མ་ཡང་མཉམ་ཞུགས་བྱེད་དགོས་ཀྱི་རེད་བསམ་ནས་ང་རང་ག་དེ་ག་རང་མཉམ་ཞུགས་བྱས་བསྡད་མཁན་གྱི་མི་ཅིག་ཡིན། ཨ་ནི་ད་ལྟ་བར་དུ་སུ་ཙི་ནས་སླེབས་ནས་ད་ལྟ་བར་དུ་རྒྱུན་ལས་ཡིན་ཆགས་རུང་མེད་ཆགས་རུང་ད་ལྟ་བར་དུ་ཨ་ནི་ཅིག་རྒྱུན་ལས་ཚོའི་མཉམ་པོ་ཨ་ནི་དཀའ་ལས་བྱས་འགྲོ་བསྡད་མཁན་དེ་འདྲ་ཅིག་ཡིན། དེ་ནས་རྒན་པ་ཁ་ཤས་ཅིག་གིས་ཡིན་རྒྱུ་ཡ་ཅིག་ལོ་གསུམ་འགྲོ་གི་ཡོད་མ་རེད། ཡིན་རྒྱུ་ཡ་ཅིག་ལངས་གནང་ཟེར་ནས་དེ་འདྲ་ཅིག་ལབ་ཀྱི་འདུག་ཡིན་ན་སོ་སོའི་ངོས་ནས་བསམ་བློ་མང་པོ་ཅིག་བཏང་ཡིན། ཨ་ནི་ཅིག་ལངས་ཚར་ཞུ་གི་ལ་ཡང་ཅིག་དགོངས་པ་ཞུ་ཡ་འདྲ་བ་དང་། ཨ་ནི་དུས་ཚོད་དེ་ལ་ཡང་ཏག་ཏག་ཅིག་སླེབས་མ་ཐུབ་པ་ཡིན་ན་ཡང་ས་ཆ་བཀག་རོགས་གནང་ཅིག་རེད་བསམ་ཡང་ང་ཚོའི་བསོད་ནམས་དེ་འདྲས་ཀྱི་ཁོ་ནས་ཁ་སང་སྔས་མ་མང་པོ་ཅིག་ལབ་སོང་སྟེ་དེ་ཁས་མ་ལེན་ཅིག་ད་ལྟ་བར་དུ་དེ་འདྲ་བསྡད་དེ་ཡིན། དེ་ད་ནང་ཞོགས་ཀས་ཡང་བསོད་ནམས་ཅིག་བཏང་ནས་ད་ཡོང་རྒྱུ་ལོ་གསུམ་དེ་ལ་ཡང་ཅིག་དགེ་རྩའི་རྒྱུན་ལས་ཨ་ནི་སླེབས་དང་མ་སླེབས་དེ་སྐད་ཧ་གོ་མ་རེད། མ་སླེབས་ན་གི་དམིགས་བསལ་གལ་ཆེ་བ་ཅིག་སྐད་ཡོང་དུས་ཚེ། སོ་སོ་གི་ད་ལྟ་བར་དུ་དཀའ་ལས་བརྗོད་གི་མ་འོངས་པ་དེ་ག་རང་དཀའ་ལས་བརྗོད་གི་སོང་བསམ་ན་ཅིག་ཁུར་ནས་དོན་གཅོད་ད་ལྟ་འདི་ནས་ཐོ་བརྗོད་པ་དེ་འདྲ་ཅིག་ཡིན། དེ་ནས་སྤྱིར་བཏང་གི་ངས་ད་ཕ་ཡུལ་འདྲ་བ་དེ་ལི་ཐང་རེད། མིང་ལ་བློ་བཟང་རྒྱལ་དར། ཕ་ཡུལ་ལི་ཐང་ཡིན། དེ་ནས་སུད་སི་སླེབས་ནས་ད་ལྟ་སྤྱིར་བཏང་གི་ད་ལྷོ་ཕྱོགས་ནས་ཙར་ཙི་རེ་མང་པོ་ཅིག་འདུག་ཟེར། ཨ་ནི་དུས་ཚོད་ག་རེ་རེད་ཡིན་ས་རེད་བསམ་གི་འདུག་དེ་འདྲ་བྱས་དུས་ཨ་ནི་དེ་འདྲ་ཅིག་ཡིན། དེ་ནས་གལ་སྲིད་ཨ་ནི་རྣམ་པ་ཚོ་གིས་ད་ལྟ་འོས་མི་དེའི་ནང་ང་བླུག་ཡས་དེ་ལ་ཨ་ནི་མ་ནོར་བ་ཅིག་ངེས་པར་དུ་བླུག་དགོས་ས་རེད་བསམ་བསམ་འདྲ་བོ་འདུག་ཨ་ནི་དེ་འདྲ་བྱས་ཡོང་དུས་ཨ་ནི་ག་རེ་ཟེར་ན་ལངས་མཁན་ཚོ་ཡིན་ན་ལངས་ཚར་ཞུ་གི་ལ་ཨ་ནི་ལོ་གསུམ་མ་ཚང་བར་དུ་དགོངས་པ་མ་ཞུ་རོགས་གནང་ཟེར་ང་རང་གི་འབོད་སྐུལ་དེ་འདྲ་ཅིག་ཞུ་གི་ཡིན། དེ་ག་རེ་རེད་ཟེར་ན་དེའི་བར་དུ་དགོངས་པ་འདྲ་བོ་ཞུ་དེ་འདྲ་བཟོ་ན་ལས་ཀ་བྱེད་མཁན་རོགས་པ་ཚོ་ལ་ཡང་སེམས་ཤུགས་མར་ཆག་འགྲོ་གི་རེད། དེ་ག་ནང་བཞིན་ཨ་ནི་མི་མང་ཚོ་གིས་ཡང་ཅིག་མཐོང་སྟངས་དེ་ཡག་པོ་མཐོང་གི་ཡོད་མ་རེད། སོ་སོ་ལངས་ཚར་ཞུ་གི་ལ་ཨ་ནི་སྔ་མ་དེ་ཕུད་ཐུབ་པ་ཅིག་ཨ་ནི་ལངས་མཁན་ཚོ་གིས་འབད་བརྩོན་གནང་རོགས་གནང་། ཨ་ནི་བླུག་མཁན་ཚོ་གིས་ཨ་ནི་འདི་ཅིག་ཕན་མ་ཐོགས་ན་གནོད་ཆེ་ས་མ་རེད་བསམ་བསམ་འདྲ་ཅིག་ངེས་པར་དུ་བླུག་དགོས་ས་རེད་བསམ་ང་རང་གི་དེ་འདྲ་ཅིག་བསམ་བློ་དེ་འདྲ་ཅིག་འཁོར་བསྡད་ཡོད། ཨ་ནི་རྣམ་པ་ཚོ་གིས་དེ་འདྲ་ཅིག་བླུག་རོགས་གནང་། ཡིན་གཅིག་མིན་གཅིག་ང་འདི་ཡར་ལངས་ནས་ང་བླུག་དགོས་ཟེར་ནས་ངས་རྩ་བ་ཉིད་ནས་ལབ་ཡོད་མེད། ཨ་ནི་ང་ལ་ཡག་བྱུང་བ་རེད་ཤག་སློབ་སྦྱོང་ཡིན་ན་ཨ་ནི་སྐད་རིགས་དེ་དག་ཚང་མ་ང་ལ་ཡག་བྱུང་བ་རེད་ཤག་ད་ལྟ་འདི་ལངས་མཁན་ཚོ་ནི་ཨ་ནི་རྣམ་པ་ཚོ་གིས་ཨ་ནི་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་བླུག་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རྗེས་ང་རང་དགེ་བཤེས་མཇལ་ཡ་རྩེད་མོ་ལ་ཡ། དེ་རྗེས་ལ་འཆི་མེད་སངས་རྒྱས་རེད། འཆི་མེད་སངས་རྒྱས་ཕ་ཡུལ་སྨར་ཁམས་རེད། ཨ་ནི་ད་ལྟ་མུང་གི་ཝེལ་གྱི་འཐུས་མི་རེད། དེ་ཙམ་མ་ཡིན་པ་གི་སུད་སི་དང་ལི་ཏིན་བོད་རིགས་མི་མང་གི་བོད་ཡིག་སློབ་གྲྭ་གི་འགན་འཛིན་ད་ལྟ་ལས་ཐོག་བྱེད་ཀྱི་ཡོད་རེད། ཁོ་རང་ལ་འབྲེལ་བ་ཞུས་པ་ཡིན། དེ་ཡིན་དུས་གལ་སྲིད་རྣམ་པ་ཚོ་གིས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་བསྐོས་པ་ཡིན་ན། ཨ་ནི་ཁོ་རང་ཞུ་གི་ཡིན། དེ་ཙམ་མ་ཡིན་པ་གི་ལས་ཀ་ཡང་བྱེད་ཀྱི་ཡིན། དེ་ཅི་ཡང་དེ་མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཐོག་མའི་དམིགས་ཡུལ་ག་རེ་ཡིན་ན་དེ་ལ་འགྱུར་བ་དེ་ནམ་ཡང་མེད་རེད། འོ་དེ་གསུང་གི་འདུག་ཐུགས་རྗེ་ཆེ། དེ་རྗེས་ལ་ཡེ་ཤེས་ལི་ཐང་། ཨ་ནི་དེ་རིང་དེ་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དབུས་པའི་གི་ལས་ཀྱི་སྣེ་མོ་རྣམ་པ་རེད། ཨ་ནི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཕེབས་ཤག་ཨ་ནི་ཉམ་ཆུང་དེ་འདྲའི་མང་ཚོགས་བར་ལ་སྐད་ཆ་ཞིག་བཤད་མྱོང་མེད་པ་ཡིན་ཙང་ཏོག་ཙམ་ཙིག་ཙིག་ལ་ཆགས་འདུག་དེ་རིང་དེ་ཇི་ལྟར་ད་འོས་གཞི་ཅིག་ང་ལ་སླེབས་བསྡད་ཡོད་རེད། ཨ་ནི་ང་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་འདྲ་མི་འདྲ་མང་པོ་ཅིག་གིས་ཞུ་མི་དགོས་པ་ཅིག་ངོ་སྤྲོད་རང་ཅིག་ཞུས་མ་གཏོགས་ང་ཚོ་མི་རེ་རེ་གི་དུས་ཚོད་མང་པོ་ཅིག་བཏོན་བསྡད་པའི་ཨ་ནི་སང་ཉིན་ཉི་མ་ཤར་འགྲོ་ས་རེད་པ། ཨ་ནི་དེ་འདྲ་བྱེད་དུས་ང་རང་ཕ་ཡུལ་ལི་ཐང་ནས་ཡིན། ཨ་ནི་མིང་ལ་ཡེ་ཤེས་ལབ་ཀྱི་ཡོད། འདི་ག་ལ་མི་བཀོད་ཡན་དེ་ཁོ་རང་ཚོ་གིས་ཡེ་ཤེས་ལི་ཐང་ཟེར་གྱི་བྲིས་ཤག་ཨ་ནི་རྣམ་པ་ཚོས་གང་ལ་ཨ་ནི་ཚོགས་གཙོ་དབུས་པའི་གི་ལས་ཀྱི་སྣེ་མོ་རྣམ་པ་ཚོ་སྐུ་ལས་སྤྲོད་པ་ནང་བཞིན་གྱི་མ་འོངས་པ་ང་རང་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་རྒྱུན་ལས་འདྲ་ཅིག་ཐོབ་པ་ཡིན་ན་ཁོ་རང་ཚོ་ནང་བཞིན་གྱི་ཨ་ནི་དཀའ་ལས་རྒྱག་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཡེ་ཤེས་ལགས། དེའི་རྗེས་ལ་བློ་ཚེ་རིང་ལི་ཐང་། ཐོག་མར་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན་པས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་ཕ་ཡུལ་ལི་ཐང་རེད། ངའི་མིང་ལ་བློ་ཚེ་རིང་རེད། ངས་ད་ནང་བཞིན་སུད་སི་ལི་ཐང་ཚོགས་པ་མི་རྒྱུན་ལས་འོས་མི་བསྟན་པ་རེད། བསྟན་པ་ནང་བཞིན་ད་ལྟ་ཆུ་བཞི་སྒང་དྲུག་ད་ནི་དོན་ལ་རྒྱུན་ལས་འོས་མི་གོ་སྐབས་གནང་བ་རེད། གནང་བ་ཚང་མ་དང་འདི་ལྟ་བ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ང་རང་མང་པོ་བཤད་མ་དགོས་པ་ཅིག་ད་དངོས་གནས་དྲང་གནས་མདོ་སྟོད་ཆུ་བཞི་སྒང་དྲུག་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་དཔའ་བོ་མང་པོ་ཅིག་བསྟེན་ནས། 1955གྲངས་ནས་བོད་རྩ་དོན་གྱི་ཆེད་དུ་བློས་བཏང་ནས་ད་ཅི་མི་གཏོང་དགོས་ས་མི་སྐྱེ་གཏོང་དགོས་ས་ཅི་ནས་ཚང་མ་བློས་བཏང་བྱས་ནས་གོང་ས་མཆོག་གིས་རྒྱ་མིའི་བཙན་བཟུང་གི་ཅི་ལྟ་མ་དགོས་ནས་རྒྱ་གར་ལུང་པ་ལ་ཡར་དྲངས་ཐུབ་ཡོད་རེད། ད་ག་ནང་བཞིན་མདོ་སྟོད་ཆུ་བཞི་སྒང་དྲུག་མི་རབས་རྒན་པའི་ལོ་རྒྱུས་དེ་མ་འོངས་པ་ལ་ཅི་བོད་རྩ་དོན་རྩོད་པའི་ཐད་ནས་གོང་ས་མཆོག་ལམ་སྟོན་གནང་བ་ལག་ལེན་བྱེད་པའི་ཐོག་ནས་གོང་ས་མཆོག་གིས་བོད་ལ་ཕར་དྲངས་ཐུབ་ཡ་དེ་འདྲའི་རེ་བ་ཐོག་ནས་དེ་གོང་ས་མཆོག་གསུངས་པ་ནང་བཞིན་བོད་མི་ཡིན་པའི་ཆ་ནས་བོད་རྩ་དོན་རྩོད་ཡ་དང་ལས་འགན་རེད་ཟེར། ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་མི་ཁུངས་ཡིན་པའི་ཆ་ནས་དེ་རིང་ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་ རྒྱུན་ལས་འོས་མི་ལ་ལངས་པ་ཡིན། དགོངས་པ་གཞིར་བཟུང་གིས་ཁྱེད་རང་ཚོ་གང་ཐུབ་ཅི་ཐུབ་ལྷག་བསམ་རྣམ་དག་བྱེད་པའི་ཁས་ལེན་དང་དམ་བཅའ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བསོད་ནམས་ཉི་མ་ཟེར་ཡ་དེ་རྟའུ་བསོད་ནམས་ཉི་མ་ཁོ་རང་ད་ལྟ་གི་སྐབས་སུ་ཞུགས་ཐུབ་ས་མ་རེད། ཡིན་ན་ཡང་མ་འོངས་པ་གི་ལོ་གསུམ་རྗེས་ལ་ཨང་དང་པོ་ལ་ཞུགས་ཡ་ཡིན་གསུང་གི་འདུག་ངས་ཀྱི་ཚགས་སུ་སྤྲད། དེའི་རྗེས་ལ་དེ་རེད་ཞིག་ག་ས། ཡ་ལོ་ཚང་ཡིག་བརྒྱ། ཡེ་ཤེས་ཡ་ལོ་ཚང་། དགོངས་དག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་རྒྱུན་ལས་གསར་པ་དེ་འོས་མི་དེ་ད་ལྟ་སྐྱིད་སྡུག་ཁག་ལ་ཨ་ནི་དབུས་རྒྱུན་ལས་ཀྱི་གསར་པ་ད་ལན་དེ་ག་སོང་ད་སོ་སོ་སྐྱིད་སྡུག་ནང་ཡང་མིང་བཏོན་སོང་བཏོན་ཤོག་ཟེར་དེ་འདྲ་གསུངས་ཡོད་པ་འདྲ། ཨ་ནི་ང་ཚོའི་སྐྱིད་སྡུག་ནང་ལ་ཡང་དེ་འདྲ་བྱུང་བ་རེད། ཨ་ནི་སྐད་ཆ་བྱས་པ་རེད། དེ་སྐབས་སུ་ང་ཚོ་སྐྱིད་སྡུག་ནང་ངའི་མིང་བཏོན་ཤག་ཡིན་པས་ནས་ད་ང་སྐྱིད་སྡུག་ནང་མར་དགོངས་པ་ཞུས་པ་ཡིན། རྒྱུན་ལས་ནང་ལས་དགོས་ཟེར་དེ་རིང་ཡང་འདི་རང་བཏོན་ཤག་ད་ཐུགས་རྗེ་ཆེ་ཞུ་ཡིན། ད་བཏོན་པ་ཙམ་གྱིས་ཡིན་པས་ན་དགོངས་པ་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ད་ཕལ་ཆེར་ཚང་ཡིན་ཟེར་ཅེས་ལྷག་ཡོད་ས་མེད། ཨ་ལས། ང་འདི་ནང་བྲིས་མི་འདུག་ད་དུང་བློ་བཟང་འཇམ་དབྱངས་ལྷག་འདུག་འདི་ནང་མི་འདུག་དགོངས་དག་དེ་གི་ནང་ན་ཡོད་རྒྱུ་དང་ང་ལ་དེ་ཡོད་རྒྱུ་ཁ་ཁ་རེད་འདུག་འདི་སི། ད་ཕལ་ཆེར་ངས་ཀྱི་ང་སྐྱེས་ས་གི་ལུང་པ་ཁུལ་ནང་ནས་ཕལ་ཆེར་ང་གཅིག་པུ་རེད་འདུག་བསམ་གྱི་འདུག་འདི་ནང་ལ་ཡུལ་རང་གི་ལུང་ནང་ལ་ཆ་བཞག་པ་ནི་མི་བཞི་ལྔ་མ་གཏོགས་ཡོད་མ་རེད། ཨ་ནི་ང་རང་སྐྱེས་ས་དེ་ཁམས་ཕྱི་མ་ལེབ་རྫོང་ལ་ཡིན་ཏེ་སྤྱི་གཏོང་གི་དགའ་བ་གི་ཁོངས་འགྲོ་ཡིན་ན་དགའ་བ་འགྲོ་ཆོག་རེད་འདུག་དེ་སོང་ཙང་ང་རང་གི་ལུང་པ་ནས་ཡུལ་རང་ཁུལ་བྱས་ནས་བརྩིས་པ་ཡིན་ན་ཕལ་ཆེར་མི་བཞི་ལྔ་མ་གཏོགས་ཡོད་མ་རེད། ཨ་ནི་སོ་སོ་དང་པོ་སྐྱེས་ས་འགྲོ་དེ་ས་ག་རེ་ད་ས་རྡོ་གི་བར་དུ་ཡང་འཚར་ལོངས་བྱེད་རྒྱུ། ཨ་ནི་འབྲོག་ཁུལ་ནས་འཚར་ལོངས་བྱེད་མཁན་གཅིག་ཨ་ནི་ད་ལྟ་གི་དེ་འདྲའི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཀྱི་ནང་ལ་ཨ་ནི་ལོང་ཡ་གོ་སྐབས་བཟུང་ཡ་གོ་སྐབས་ཡོད་བསྡད་པ་འདི། ཨ་ནི་མི་རབས་རྒན་པའི་གི་ད་ཅིག་ང་རང་ཚོ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་བོད་རྒྱལ་ཁབ་བསྟན་སྲིད་གཉིས་ཀྱི་ཐོག་ལ་ཨ་ནི་མི་རབས་དང་བཅས་པ་ཡོངས་སུ་རྫོགས་པ་གི་ཐོག་ལ་རང་སྲོག་བློས་གཏོང་གནང་མཁན་དང་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཨ་ནི་ཁྲག་རྣག་གི་སྒྲིག་འཛུགས་བཙུགས་བཞག་ཡ་དེ། དེའི་འབྱུང་ཐུབ་པའི་ཐོག་ནས་ད་ལྟ་གི་ཨ་ནི་མི་རབས་བྱས་རྗེས་ཀྱི་བཀའ་དྲིན་ལ་བརྟེན་ནས་སོ་སོ་རང་ཉིད་ཡིན་པས་ན་སྒྲིག་འཛུགས་འདི་འདྲ་ཅིག་གི་ནང་ལ་ལོང་ཡ་གོ་སྐབས་དེ་སྐལ་བ་བཟང་པོ་ཞེ་དྲག་ཅིག་བརྩི་བའི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་གལ་སྲིད་མ་འོངས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཀྱི་ནང་ལ་ཞབས་ཕྱི་ཞུ་ཡ་གི་ཐོག་ལ་གོ་སྐབས་འདྲ་བོ་བྱུང་པ་ཡིན་ན། ད་ལྟ་གོང་ལ་ཁོང་རྣམ་པ་གིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཡོང་སྟངས་ཡོང་ལུགས་འབྱུང་ཁུངས་འབྱུང་སྟངས་འབྱུང་ལུགས་ཀྱི་ཐོག་ནས་བྱས་པ་ཡིན་ན། བོད་བསྟན་པ་ཆབ་སྲིད་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ན་རིམ་གྱི་ནང་ནས་གཙོ་ཆེ་ཤོས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་ཨ་ནི་སྐུ་ཕྱྭ་དང་འབྲེལ་བ་ཆེན་པོ་ཅིག་ཐོག་ནས་ང་ཚོའི་སྒྲིག་འཛུགས་དེ་ཡོང་བསྡད་པ་རེད། བརྒྱུད་རིམ་འདི་འདྲ་ཅིག་ཐོག་ནས་གལ་སྲིད་མ་འོངས་པ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ནང་ལ་སླེབས་ཐུབ་པ་ཡིན་ན། རྒྱལ་བ་དོན་གྱི་བདག་པོ་སྐུ་ཕྲེང་14པ་ཆེན་པོ་གི་དགོངས་པ་དང་ལེན་བརྩི་བཀུར་ཆེ་མཐོང་གི་ཐོག་ནས་མདོ་ཁམས་མི་མང་གི་མངོན་འདོད། ད་ག་ནང་བཞིན་གཞིས་ལུས་མདོ་ཁམས་མི་མང་གི་ཅིག་མངོན་འདོད་དེའི་ཐོག་ལ་ཏན་ཏན་སོ་སོ་གི་མདོ་ཁམས་མི་མང་སྒྲིག་འཛུགས་གཙོ་བོ་འཛིན་པའི་ཐོག་ནས་ལས་ཀ་བྱེད་ཡ་གི་དེའི་ཐོག་ལ་ལོ་གསུམ་གི་རིང་ལ་ཨ་ནི་རྣམ་པ་ཚོས་གལ་སྲིད་གོ་སྐབས་ཅིག་གནང་བ་ཡིན་ན་ཏན་ཏན་ང་བ་འབད་བརྩོན་གྱི་ཐོག་ནས་འཐུས་ཤོར་མ་འགྲོ་བ་ཅིག་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་གཉིས་ཐད་ཐོག་ནས་ང་རང་གི་དུས་རྟག་ཏུ་སེམས་ཁ་ནང་ལ་ཚོར་བ་ཡོད་དེ་ཡ་ཅིག་ད་གཟོད་དྲི་བའི་གི་ལམ་ནས་སླེབས་སོང་། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་སུ་ཡོད་བསྡད་པའི་གི་ཤོག་གུ་ནག་པོ་ཆགས་ཐུབ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་སུ་ཡོད་བསྡད་པའི་གི་དཀའ་ངལ་དེ་ཚོ་ད་ཅིག་འབྱུང་བ་རང་བཞིན་གྱི་ཐོག་ནས་རེད། ལུས་ཁམས་བདེ་ཐང་གི་ཐོག་ནས་འདི་འདྲའི་གི་རིགས་ལ་ཏན་ཏན་ང་རང་འདྲ་བོ་ཡིན་ན་ཞེ་དྲག་གི་སེམས་ཤུགས་ཆེན་པོ་བྱས་ནས་དེའི་ཐོག་ནས་ཡིག་ཆ་གི་རྒྱབ་སྐྱོར་གྱི་ཐོག་གནས་སྟངས་མ་སོང་མ་འོངས་པ་ལ་འདིའི་ཐོག་ལ་ཏན་ཏན་ཅིག་བྱེད་དགོས་ཡ་གི་ངེས་པར་དུ་གལ་ཆེན་པོ་མཐོང་གི་ཡོད། ང་རང་ཚོ་ཟེར་གི་རེད། སྒྲིག་འཛུགས་བརྟན་པོ་དགོས་རེད། མདོ་ཁམས་ ཆོས་བརྒྱུད་གང་རུང་ཁོངས་སུ་གཏོགས་པའི་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད་ཟེར་ཏེ་རེད། མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། མི་མང་རྒྱབ་སྐྱོར་བྱེད་པ་ལ་སྒྲིག་འཛུགས་མགོ་ལ་འཁྲིད་མཁན་སྒྲིག་འཛུགས་སྣེ་ཁྲིད་མཁན་ངོས་ནས་མི་མང་མཉམ་དུ་བཅར་དགོས་ཀྱི་རེད། མི་མང་མཉམ་དུ་གི་དངོས་ཡོད་ཀྱི་གནས་ཚུལ་དཀའ་ངལ་ཡོངས་སུ་རྫོགས་པ་མཁྱེན་རྟོགས་ཀྱི་ཐོག་ནས་མི་མང་གི་བདེ་སྡུག་གང་ཐུབ་ཐུབ་སེལ་ཐུབ་ཡག་གི་འབད་བརྩོན་བྱས་པ་ཡིན་ན། མི་མང་གདོང་ཁ་སྒྲིག་འཛུགས་ཀྱི་རྒྱབ་ལོགས་ལ་ལོངས་ཤོག་ཟེར་བ་ན་རང་བཞིན་གྱིས་ཡོང་ཆོག་ཆོག་གི་གྲ་སྒྲིག་ཨང་གསར་ཡོད་པ་དེ་ང་ཡིད་ཆེས་100%ཡོད། དེ་སོང་ཙང་གདོང་ཁ་མི་མང་དེ་སྒྲིག་འཛུགས་ཀྱི་གདོང་ཁ་མི་མང་བདག་པོ་རྒྱག་ཡ་དམིགས་བསལ་གྱི་གོང་ལ་སོང་བ་ནང་གི་གདོང་ཁ་ཆོས་བརྒྱུད་གང་རུང་གི་ཁྲག་ནག་གི་ལོ་རྒྱུས་ཡོད་བསྡད་པ་འདི་མི་ཚང་ནས་མི་ཚང་བྱས་ནས་མ་འོངས་པ་ན་དེ་འདྲའི་གི་ལོ་རྒྱུས་དེ་ཆགས་སྡུག་ཅིག་བྱས་ནས་མི་ཚང་ནས་མི་ཚང་སྤྲད་ཐུབ་པ་བྱས། དེ་འདྲའི་གི་བརྒྱུད་རིམ་དེ་མི་ཚང་ནས་ལོ་རྒྱུས་དེ་གདོང་ཁ་ཆོས་བརྒྱུད་གང་རུང་གི་ལོ་རྒྱུས་དེ་རང་བཞིན་གྱི་འོད་གསལ་ཐུབ་པ་ཅིག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་གི་ཐོག་ནས་རྣམ་པ་ཚོས་གོ་སྐབས་ཞུ་བ་ནི་གདོང་ཁ་ཆོས་བརྒྱུད་གང་རུང་གི་སྒྲིག་འཛུགས་རེད། ལྟ་བ་རེད། ཡོངས་སུ་རྫོགས་པ་གང་ཡང་མ་འགལ་བའི་ཐོག་ནས་ལྷག་བསམ་རྣམ་དག་ངོས་ནས་རང་སྲོག་འབེན་བཞག་ཏུ་བྱས་པ་ཡིན་ན་ཡང་། དེའི་ཉིན་ལ་ཅིག་སོ་སོ་ལ་གྲོད་པ་གང་ཡིན་གྲ་སྒྲིག་ཨང་གསར་ཡོད་ཟེར་གྱི་ཡོད། དེ་བྱས། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་ད་ལྟ་འོས་གཞི་དེ་མར་བཀྲམ་གི་ཡིན། དེ་བྱས་ད་ལྟ་ང་ཚོ་འདི་ནང་ན་ཕ་གི་མིང་གཞུང་བཏོན་བཞག་ཡ་འདི་མ་ཡིན་པ་གི་བླུག་མཁན་ཡོད་ན་རེད། ལྷག་པར་དུ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཞབས་ཕྱིའི་རིག་གཞུང་སྡེ་ཚན་གྱི་འགན་འཛིན་བཞི་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱུན་ལས་ལ་ཞུགས་མ་ཐུབ་པ་བྱས། རིག་གཞུང་སྡེ་ཚན་ནང་ན་ཞུགས་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ངེས་པར་དུ་ཨ་ནི་མཉམ་ཞུགས་གནང་རོགས་གནང་། དེ་ངེས་པར་དུ་ང་ཚོ་དེ་རིག་གཞུང་སྡེ་ཚན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། ཧ་ལོ། འདི་ནས་རྣམ་པ་ལྷན་རྒྱས་ཐུགས་རྗེ་གསན་རོགས་གནང་། འདི་ད་ལྟ་འདི་གསལ་བསྒྲགས་ཅིག་བྱས་འདུག་ར་བ། གསལ་བསྒྲགས་དེ་ག་རེ་ཡིན་ཟེར་ན་འདི་ང་རང་ཚོ་གི་ད་གིན་ངས་གོང་དུ་ཞུས་སོང་བ་དེ། ཆུ་བཞི་སྒང་དྲུག་དེ་བཟོ་མཁན་ནི་དེ་གི་རིན་པ་སྒོར་མོ་5་རེད་ཟེར་ད་གིན་གོང་དུ་ཞུས་པ་ནང་བཞིན་རེད། འདི་ཚོགས་དངུལ་དེ་ང་རང་ཚོ་གི་མང་ཚོགས་ཀྱིས་ཐག་གཅོད་བྱས་ནས་ཚོགས་དངུལ་སྒོར་མོ་15་བཟོ་མཁན་10་བཟོ་མཁན་འདི་ང་རང་ཚོ་གིས་འདི་ཐག་གཅོད་བྱས་རེད། དེ་བཟོ་མཁན་ཡིན་ན་པ་སི་པོར་ཊི་གི་པར་གཉིས་ན་སོ་སོ་གི་ཕ་ཡུལ་ཁ་བྱང་ཁམས་པ་གཙང་མ་གཙང་རྐྱང་ཡིན་དགོས་རེད། ད་ཡང་དེ་རྒྱ་གར་དུ་བ་ལ་དེ་ཁམས་པ་མ་ཡིན་པ་དེ་ཚོ་གིས་ཁམས་པ་ཡིན་ལབ་ན་དེ་འདྲ་བེད་སྤྱོད་ལོག་པ་དེ་འདྲ་མང་པོ་བཏང་སྟེ་གནས་ཚུལ་འདུག་རེད་བ། དེ་ཡིན་ཙང་དེ་གཅིག་བྱས། ཨ་ནི་འདི་ད་མདོ་ཁམས་རྒྱ་ཆེན་མི་མང་གི་རྩ་ཁྲིམས་འདི་རེད། ད་ཁྲིམས་ཨ་ནི་ཆུ་བཞི་སྒང་དྲུག་ཟེར་མཁན་འདི་གི་ཁྲིམས་ལ་སྒྲིག་གཞི་ལབ་མཁན་དེ་དོ་སྣང་བྱེད་འདོད་ན་མཁྱེན་འདོད་ཡོད་ན་འདི་གཟིགས་རོགས་གནང་ཟེར་བ། དེ་ཆུ་བཞི་སྒང་དྲུག་གི་ཁྲིམས་འདི་རེད། སྒྲིག་གཞི་དེ་1946་ནས། ཨ་ནི་མདོ་ཁམས་རྒྱ་ཆེན་མི་མང་གི་དཔའ་བོ་དེ་ཚོ་གིས་དཀའ་ལས་བརྒྱབ་བཞག་རྒྱུ་གི་ལོ་རྒྱུས། ད་འདི་དེ་དངོས་གནས་ཀློག་པ་ཡིན་ན་ནི་ཆུ་བཞི་སྒང་དྲུག་ལབ་མཁན་དེ་ག་རེ་ཡིན་མིན་དང་དེ་ནི་གསལ་གསལ་ཏིང་ཏིང་ཧ་གོ་གི་རེད་དེ། འོ་དེ་ཨ་ནི་གཟིགས་འདོད་ཡོད་མཁན་ན་དེ་འདྲ་ཡོད་ན་ཨ་ནི་ཉོ་ཡ་ཡོད་རེད་ཟེར་ཏེ་ཞུ་ཡ་ཡིན་རེད་བ། ཨ་ནི་འདི་ཇི་མ་ཇི་བཞིན་དེ་རེད། དེ་ད་ལྟ་ལོ་རྒྱུས་གསར་པ་རེད་རེད་བ། གང་ཅི། གཞན་མ་དེ་རྙིང་པ་རེད་བ། རྙིང་པ་ད་ལྟ་དེ་གསར་པ་རེད། ཡིན་ནའི་གང་ཅི་ལོ་རྒྱུས་གཅིག་པ་གཅིག་རྐྱང་རེད། འདི་ལ་ཡང་ད་གནས་ཚུལ་གསར་པ་ཁ་ཤས་ཅིག་ད་བཙན་བྱོལ་ནས་སླེབས་ཚར་ནས་ཨ་ནི་ག་རེ་བྱུང་ཡོད་མེད་གནས་ཚུལ་ཁ་ཤས་ཅིག་འདི་ལ་སྐོར་ལ་ཡང་ཐོས་པ་རྒྱག་ཡོད་ས་རེད། མ་གཏོགས་ཅིག་དེ་གཅིག་པ་གཅིག་རྐྱང་རེད། འོ་དེ་ཡིན། ཨ་ནི་ད་ལྟ་དེ་འོས་བླུག་ཡ་དེ། རྣམ་པ་ལྷན་རྒྱས་ཡར་མ་ལངས་རོགས་བྱེད། ད་ག་རང་བསྡད་རོགས་བྱེད། ང་ཚོ་ཨི་ཤུ་བྱེད་ཀྱི་འདུག་བ། གཞན་གང་ཞིག་ན་ཡང་ཁ་ཤས་ཀྱིས་གཉིད་སོང་སྟེ་ཁྱི་སྲིད་པ་རེད་བ། དེ་ཡིན་དུས་ལ་ཡ་དེ་བྱེད་དུས་ལ་ཡ། དང་པོ་ང་ཚོ་དེ་བླུག་ཡ་ཡིན། རྒྱུན་ལས་མི་བདུན། དེ་ནི་ནམ་པ་དང་པོ་ནས་ནམ་པ་བདུན་པ་བར་དུ་འདུག་བ། འོ་རྒྱུན་ལས་འོས་ཤོག་བླུག་ཡ་ཡིན། རྣམ་པ་ཚང་མས་རྒྱུན་ལས་བླུག་རོགས་བྱེད་ཟེར། རྒྱུན་ལས་དང་རིག་གཞུང་སྡེ་ཚན་འགན་འཛིན་ལོགས་ཀ་རེད་ད། འདི་བྱས་འདི་ཤོག་གུ་འདི་དང་པོ་ཨི་ཤུ་བྱེད་ཀྱི་ཡིན། ང་ཚོ་ཚིག་རེ་ནམ་པ་1་ནས་ཁྱེར་ནས་ཨ་ནི་ག་ཚོད་ཡོད་ཡོད་བར་དུ་བླུག་ཡས་ཡིན། གཉིས་པ། རིག་གཞུང་སྡེ་ཚན་འདི་ལ་མི་བཞི་མ་གཏོགས་ཡོད་མ་རེད་རེད་བ། འདི་བླུག་ཡས་ཡིན། འདི་རིག་གཞུང་སྡེ་ཚན་གྱི་འགན་འཛིན་འོས་ཤོག་བླུག་རོགས་བྱས། ཨ་ནི་ཡིན་ན་མི་མང་ཚང་མ་འོས་ཤོག་བླུག་མཁན་ཚང་མ་ཡར་ནང་ལ་ཕེབས་མར་བཞུགས་རོགས་གནང་། ཨ་ནི་ང་ཚོ་འདི་ལན་བྱས་ཨི་ཤུ་བྱས་ཡིན། ཨ་ནི་སོ་སོ་ཡར་འདི་གང་ཡོང་ན་ཨ་ནི་འོས་ཤོག་ག་བླུག་ཡིན་དྲན་ན་འོ་བླུག་རོགས་གནང་ཟེར་ཞུ་ཡས་ཡིན། ད་ལྟ་ཅིག་ག་ལ་བར་ཅིག་གོ་ནོར་མ་བསྡད་ཆེད་དུ་ད་གིན་མ་གཞི་འོད་ཟེར་ལགས་ཀྱིས་གསུངས་སོང་། ཕ་གིའི་མིང་གཞུང་ནང་ནས་མི་གཅིག་ནས་ཕལ་ཆེར་17་18་ཙམ་འདུག་གལ་སྲིད་འདིའི་ནང་ནས་ཡང་རིག་གཞུང་སྡེ་ཚན་ནང་ཞུགས་མཁན་དེ་འདྲ་ཡོད་ན་ཟུར་དུ་ཅིག་ཐོན་ན་བསམ་གྱི་འདུག་ག་ཟེར་ན་ཡང་ང་ཚོ་མི་བདུན་གྱི་འོས་དེ་སྔོན་བླུགས་ཡོང་དུས་ཙམ་པ་ཡང་སོ་སོ་རྒྱུན་ལས་ལ་བསྡད་འདོད་མེད་པ་བྱས་རིག་གཞུང་སྡེ་ཚན་ལ་བསྡད་འདོད་ཡོད་པ་ཡིན་ན་འདིའི་འོས་འདི་ཐེངས་གཉིས་པ་དེ་ལ་བླུགས་ཡོང་དགོས། ད་ལྟ་ཚོགས་གཞོན་གྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་བདུན་འདི་རྒྱུན་ལས་ཇོ་བོ་ཡིན་སྔོན་ལ། འདིའི་རྗེས་ལ་འོ་ད་བདུན་འདི་རྒྱུན་ལས་ཆོག་གོ་བྱས། བདུན་ལས་མང་བླུག་ཆོག་མ་རེད། ཨ་ནི་གཅིག་ལས་དེ་ག་ལ་འོ་རེད། རྒྱུན་ལས་མ་བླུག་ནས་སོ་སོ་འདོད་པ་རེད་ནས་བདུན་ལས་མང་བླུག་ཆོག་མ་རེད། འདི་རྒྱུན་ལས་འདི་རེད། འདི་ནས་བཞི་དེ་རིག་གཞུང་སྡེ་ཚན་རེད། བྱས་ཙང་ཡང་ད་ལྟ་མིའི་མིང་གཞུང་འདིའི་ནང་ལ་རིག་གཞུང་སྡེ་ཚན་ཞུ་མཁན་གྱི་དབྱིངས་ཡོད་མཁན་དང་འདི་ཡོད་པ་ཡིན་ན་ཡང་ཟུར་དུ་ཐོན་པ་ཡིན་ན་ཡང་རྗེས་མ་འོས་འདིའི་ནང་ལ་སླེབས་ཡ་ཁྱད་པར་འགྲོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ད་དེ་ང་ཚོ་གི་ད་ལྟ་འོས་གཞི་དེ་མར་བཀྲམ་གི་ཡོད། ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཟེར་ཞུ་ཡ་ཡིན། ད་ག་རང་ས་ཆ་ད་ག་རང་བཞུགས་རོགས་གནང་། འོས་གཞི་གི་ནང་ལོགས་ལ་མི་བདུན་འབྲི་ས་ཡོད་རེད། ཞབས་ཕྱི་སྡེ་ཚན་བཞི་འབྲི་ས་ཡོད་རེད། ཡིན་ན་ཡང་། བདུན་དེ་ཚང་མ་བཀང་དགོས་མ་རེད། སོ་སོ་ག་ཚོད་འབྲི་ཡག་གི་འདོད་པ་ཡོད་ན་མི་བདམས་ནས་རོགས། མི་ཡག་ག་སུ་སུ་བདམས་ཡག་འདོད་པ་ཡོད་ན་མི་གཉིས་གསུམ་བཞི་ལྔ་དྲུག་ལྔ་རབ་བདུན་བདུན་བྲིས་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་མི་གཅིག་གཉིས་བྲིས་ན་ཡང་འགྲིག་གི་ཡོད་རེད། སོ་སོ་གི་ཐོབ་དགོས་ཡ་ཅིག་ཡོད་རེད་བ། དེ་བྲིས་ན་འགྲིག་གི་རེད། ད་དེ་སོ་སོ་འདོད་པ་རེད། དེ་རིང་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་འོས་ཤོག་དབུབ་དང་དབུབ་བཞིན་པའི་རྣམ་པ་ཅིག་རེད་འདུག་ད་ལྟ་རང་ཁོང་རྣམ་པ་ཚོ་གི་ད་འོས་བསྡུ་བྱས་ནས་གི་ད་ལྟ་ཚོགས་ཚོགས་གཞོན་རེད། རྒྱུན་ལས་རྣམ་པ་ཚོ་རེད། ཚང་མས་གི་དངོས་གནས་དྲང་གནས་གི་མང་གཙོ་དང་བླངས་གི་སྟེང་ནས་གི་ད་ལྟ་འོས་ཤོག་དབུབ་དང་དབུབ་བཞིན་པའི་གི་ད་རྣམ་པ་ཚོ་གི་ཚང་མས་གི་དེ་དེ་འདྲ་ལོ་ཆུང་ཆུང་མང་པོ་དེ་རིང་དངོས་གནས་དྲང་གནས་གི་དེ་ཆུ་བཞི་སྒང་དྲུག་གི་ད་དངོས་གནས་ཅིག་ལོ་ཀལ་ལས་དོན་ལ་ཡིན་ས་རེད་བསམ་སོང་གི། དངོས་གནས་ད་ལྟ་ད་རྒྱུན་ལས་གསར་པ་བླུགས་ན་ལོས་ཡིན་བསམ་སོང་གི། ད་འོས་ཤོག་དེ་ཚོ་དབུབ་དང་དབུབ་བཞིན་པའི་གི་རྣམ་པ་ཅིག་ཡིན་དེ་རིང་། ད་སུད་སི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ལྟ་རྒྱུན་ལས་གསར་པ་བླུགས་དང་བླུགས་བཞིན་པའི་གི་རྣམ་པ་ཅིག་ཡིན། ད་ལྟ་འོས་བསྡུ་ནང་ལ་ད་རྣམ་པ་ཚོ་གཞོན་སྐྱེས་མང་པོ་ཅིག་དེ་རིང་འདི་ལ་ཕེབས་ནས་གི་དངོས་གནས་དྲང་གནས་གི་ད་ལྟ་འོས་ཤོག་བླུགས་དང་བླུགས་བཞིན་པའི་གི་རྣམ་པ་ཅིག་རེད། དེ་རིང་ད་ལྟ་ཚོགས་གཙོ་ཚོགས་གཞོན་རེད། ད་རྒྱུན་ལས་རྣམ་པ་ཚོ་གི་གཟིགས་ནས་གི་གཟིགས་གནང་ནས་གི་ད་ལྟ་འོས་ཤོག་ནང་ད་ལྟ་བླུགས་དང་བླུགས་བཞིན་པ་རེད་འདུག་ཞུ་བ་ཡིན། ཚང་མ་ལ་འོས་ཅིག་གི་ཚ་ཚ་འུར་འུར་ནང་ལ་ཅིག་བླུགས་ཡ་དང་དེ་ཚོ་ལ་ཚ་ཚ་འུར་འུར་གི་གནང་གི་འདུག་ད་ལྟ་ཁོང་རྣམ་པའི་གི་སྤྲོད་ཡ་དང་། བཞི་སྒང་དྲུག་གི་རྒྱུན་ལས་གསར་པའི་གི་ད་འོས་ཤོག་ད་ལྟ་ཚ་ཚ་འུར་འུར་ངང་ང་ཚོ་ད་ལྟ་བོད་རིགས་སྤུན་ཟླ་མང་པོ་ཞིག་དེ་རིང་གསར་པ་དང་མང་པོ་ཞིག་ཕེབས་ནས་གི་དངོས་གནས་དྲང་གནས་གི་དེ་རིང་འོས་ཤོག་བླུགས་དང་བླུགས་བཞིན་པའི་གི་རྣམ་པ་དང་ཚ་ཚ་འུར་འུར་ངང་འོས་ཤོག་གི་བླུགས་ཡག་གི་ད་འོས་གཞི་ཡིན་ན་བྲི་དང་བྲི་བཞིན་པའི་གི་རྣམ་པ་ཞིག་རེད་ཤག་དེ་རིང་མི་མང་པོ་ཞིག་གི་འོ་དེ་འདྲ་རེད་ཤག་ཞུ་ཡ་ཡིན། ད་ལྟ་བླུགས་བཞིན་པའི་གི་རྣམ་པ་ཞིག་རེད། ཁྱེད་རང་གི་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དུ་གཞུང་དུ་ལྷོད་ལྷོད་གནང་རོགས་གནང་། ད་དེ་རིང་ཉི་མ་ཅིག་བཏང་དང་བཏང་ཚར་རེད། དེ་ཡིན་དུས་ང་ཚོ་ཕ་གི་ལ་ཞལ་ལག་བཟོས་ཀྱི་ཞོགས་པའི་ཆུ་ཚོད་8་དང་ཕྱེད་ཀ་ནས་སླེབས་ནས་རོགས། དེ་ཡིན་དུས་ཡང་འདི་བཞག་ནས་འགྲོ་ཤེས་ན་དེ་འཕྲོ་བརླག་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་ཕ་གི་ལ་གསོལ་ཇ་དང་ཨ་ནི་ཆབ་དེ་ཚོ་ཡོད་རེད། དེ་ཚོ་ལ་ཨ་ནི་ཁོ་རང་གི་དང་པོ་ཚུར་ཉོ་དུས་རིན་པ་ག་རེ་ཡིན་ན་མ་འདང་གི་ཡོད་མ་རེད། ཞལ་ལག་དེ་ཚོ་ནི་ང་ཚོ་གི་ཨ་ནི་དེ་རིང་ཨ་ནི་ཐུགས་སྤྲོ་བྱས་ནས་རང་ཕུལ་བཞག་གི་ཡོད་རེད། དེ་ཡིན་དུས་ཨ་ནི་སྤྱིར་བཏང་ནི་ཞལ་ལག་རིན་པ་ནི་ཚར་གི་རེད་ཟེར་གི་མེད་ད། ཡིན་ན་ཡང་དེ་རིང་ང་ཚོ་རིན་མེད་ཀྱི་ཐོག་ཏུ་ཕུལ་གི་ཡོད། ཨ་ནི་འདི་མ་ལྷག་པ་བྱས་ནས་ཚང་མ་མཆོད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཕྱི་ལོ་ང་ཚོ་ཆོས་གྲོགས་སྤྱི་ཟླ་བཞི་པའི་ཚེས་9ཉིན་ང་ཚོ་བོད་དང་ལ་དྭགས་སུ་བོད་རིགས་མི་མང་གི་མངའ་འོག་ཏུ་ད་ལྟ་ང་ཚོ་མདོ་སྨད་ཆུ་བཞི་སྒང་དྲུག་ང་ཚོ་ཆུ་བཞི་སྒང་དྲུག་གི་ད་རྒྱུན་ལས་གསར་པ་ད་བླུགས་དང་བླུགས་བཞིན་པའི་ད་འོས་ཤོག་དམ་བཅའ་རྒྱག་རྣམ་པ་ཅིག་རེད། ཁོང་རྣམ་པའི་ཡོད་ཅིང་རྒྱུན་ལས་རྙིང་པ་རྣམ་པ་ཚོ་འདི་ལ་བཞུགས། འགན་འཛིན་རྒྱུན་ལས་དང་འགན་འཛིན་རྣམ་པ་ཚོ་འདི་ལ་བཞུགས་ནས་ད་གསར་པ་ཚོ་རྒྱབ་པ་ཁོང་རྣམ་པའི་འདི་དམ་བཅའ་རྒྱག་ཏུ་བཞེས་བཞིན་པའི་རྣམ་པ་དང་ཁོང་ཚོ་གི་གནས་ཚུལ་མིང་ལ་མི་འདུག་ད་ལྟ་ཕར་ཕྱོགས་ལ་ད་ཁོང་ཚོ་གི་ཡི་གེ་འཕྲོད་བཞིན་འཕྲོད་བཞིན་པའི་རྣམ་པ་ཅིག་ཡིན། མི་མང་རྣམ་པ་ཚོ་འདི་ཕར་ཕྱོགས་ལ་ཡང་ཚང་མས་གི་ཡ་སུ་དང་སུ་བྱེད་ཀྱི་མི་མང་རྣམ་པ་ཚོ་གི་འདི་ལ་དོ་སྣང་ཅི་ལྟར་བྱེད་བཞིན་པའི་རྣམ་པ་ཅིག་རེད་འདུག་རྣམ་པ་ཚོ་ཡག་པོ་གཟིགས་རོགས་གནང་། ད་ཡང་དེ་མིང་ནོར་བ་དང་དེ་འདྲ་བྱུང་སོང་ན་ཡང་ཡག་པོ་མི་འདུག་ཡ་དེ་ངས་དེ་ད་ལྟ་ཤོག་གུ་དང་པོ་ལེན་ཡ་དེ་འདི་སྒང་ལ་མིང་དེ་བློ་བཟང་འཇམ་དབྱངས། རྒྱལ་རྩེ་ཚང་། འདི་རྒྱུན་ལས་རེད་ད། རྒྱུན་ལས། འདི་རྒྱུན་ལས། རྒྱལ་རྩེ་ཚང་སོང་མ་རེད། བློ་བཟང་འཇམ་དབྱངས་ཞིང་སྐྱོབ་རྒྱལ་རྩེ་ཚང་། བློ་བཟང་འཇམ་དབྱངས་རྒྱལ་རྩེ་ཚང་ལ་ལོ་ག་རེད། ཡ་བློ་བཟང་འཇམ་དབྱངས་རེད་མཉམ་དུ་རེད། བློ་བཟང་འཇམ་དབྱངས་གཅིག་པུ་རེད་བ། མ་ན་འདི་བློ་བཟང་འཇམ་དབྱངས་གཅིག་པུ་རེད་བ། རྒྱལ་རྩེ་ཚང་གི་ལོ་ག་རེད། བློ་བཟང་འཇམ་དབྱངས་དེ་གཅིག་པ་རེད། མིང་གཅིག་རེད། ཡ་ཁོ་རང་བྲིས་དང་བ། གཉིས་པ་གི་རྒྱལ་རྩེ་ཚང་། ག་ལེ་ག་ལེ། པ་སངས། རྒྱལ་རྩེ་ཚང་པ་སངས། རྒྱལ་རྩེ་ཚང་ག་རེ་རེད། པ་སངས། རྒྱལ་རྩེ་ཚང་པ་སངས། བསོད་ནམས་ཕུན་ཚོགས། སྤྱི་ལོ་2016། ཆོས་འཕེལ། ད་སྤྱི་ལོ་2016། སྤྱི་ཟླ་བཞི་པའི་ཚེས་9ཉིན། འཇིགས་བྲལ་བསྟན་འཛིན། ལ་དྭགས་སུ་བོད་རིགས་མི་མང་གི་སྒྲིག་གཞིའི་འོག་ནས་ཡོད་ད་ལྟ་དབུས་སྲས་པོ་རྒྱ་མཚོ། ཆུ་བཞི་སྒང་དྲུག་གི་རྒྱུན་ལས་གསར་པ་ད་དེ་རིང་འཕོ་འགྱུར་བཏང་ནས་ཀྱི་རྒྱུན་ལས་གསར་པ་བླུགས་ནས་ཀྱི་དེ་རིང་འོས་ཤོག་བླུགས་ནས་ཀྱི་ད་ བསོད་ནམས་ཕུན་ཚོགས། དབུས་དེ་གྲངས་ཀ་རྒྱབ་བཞིན་པའི་རྣམ་པ་ཞིག་རེད་འདུག་དབུས་རྣམ་པ་ཚོ་གི་ཡུལ་མ་འོས་ཤོག་ད་རྣམ་པ་ཚོ་རྒྱུན་ལས་ ད་ཡ་ལྷ་མོ། ཚོགས་གཙོ་རྙིང་པ་རྣམ་པ་ཚོ་གསུམ་གྱི་ཡུལ་མ་གཏོང་དེ་གི་ད་ལྟ་རྣམ་པ་ཚོ་ཚང་མས་འདི་ལ་ཡི་གེ་འབྲི་ཡ་དང་དེ་ནས་མི་མང་རྣམ་པ་ཚོ་གི་གཟིགས་དང་གཟིགས་བཞིན་པའི་རྣམ་པ་དང་། མི་མང་ཚོ་རྣམ་པ་ཚོ་མི་མང་མང་པོ་ཞིག་ཕེབས་ཤག་དེ་རིང་། བློ་བཟང་། དཔལ་ལྡན་ཚང་བློ་བཟང་། བློ་བཟང་དཔལ་ལྡན་ཚང་རེད་ག་ད། དཔལ་ལྡན་ཚང་བློ་བཟང་། རྒྱལ་རྩེ་ཚང་པ་སངས། རྡོ་དགའ། ཨ་ལེ་གོ་ཨ་འདི་ཏོག་ཙམ་རེད་མ་སོང་། ཡིན་གྱི་རེད། ས་སྐྱའི་རྣམ་རྒྱལ། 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 བསམ་གཏན་རྣམ་རྒྱལ། ཡིག་བརྒྱ་ཡིན་ས། ཡིག་བརྒྱ། འདི་རྒྱལ། ཡིག་བརྒྱ། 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 ཡིག་བརྒྱ་ཡ། འདི་ག་དེ་ཨ་ཁུ་སྟབས་སྐྱེལ་ཡིན། ཨ་ཁུ་ནཱ་རོ་ཆེ་ཤག་ཡིན་ན། ཨ་ཁུ་སྟོབས་རྒྱལ་ཡིན་ས། ཨ་ཁུ་སྟོབས་རྒྱལ་ཡིན་ས། ཨ་ཁུ་སྟོབས་རྒྱལ། ཨ་ཁུ་སྟོབས་རྒྱལ། རྡོ་དགའ། འདི་རྗེས་ལ་རྒྱ་ཐར། རྒྱ་ཐར། རྒྱ་ཐར། འདི་ལ་ཡེ་ཤེས་ལི་ཐང་། ད་འདི་རྗེས་ལ་ཡེ་ཤེས་ལི་ཐང་། འདི་རྗེས་ལ་ཐོགས་མེད་ཟེར། ཐོགས་མེད་ད་འདི་གསར་པ་རེད། ད་བློ་བཟང་དཔེར་ན་ཚང་། བློ་བཟང་དཔེར་ན་ཚང་། ད་འདི་རྗེས་ལ་པད་མ་འོད་ཟེར་ཆབ་མདོ། པད་མ་འོད་ཟེར་ཆབ་མདོ། འདི་པད་མ་འོད་ཟེར་བྲིས་ཤག་ཡ་ཁོ་རང་ཡང་ཆབ་མདོ་བྲིས་ཤག་ཡ་འདི་ག་བ་རྒྱུ་ཆེན་བཏང་གི་ཡིན་ན་ཧ་གོ་གི་རེད་བ། ཡ་པད་མ་འོད་ཟེར་གང་བཞག་བཞག་ན་ས་ཚོགས་གཙོ། ཡ་ད་འཆི་མེད་སངས་རྒྱས་ད་ཅི་འདི་གཅིག་པ་རེད། འཆི་མེད་སངས་རྒྱས། སྨར་ཁམས་རེད་དོ། ད་ཉི་མ་ཆོས་འཕེལ། འབའ་བ་རེད་ཤག་རྒྱ་ཐར་ལི་ཐང་རྒྱ་ཐར། འདི་གསར་པ་ཡིན། འདི་ཆ་ཤས་བཞི་མ་ལས་ཐུབ་མི་འདུག་ད་དཔལ་ཚང་བློ་བཟང་། དཔལ་ནེ་ཚང་བློ་བཟང་། ཨ་ནི་རྒྱལ་རྩེ་ཚང་པ་སངས། རྒྱལ་རྩེ་ཚང་པ་སངས་རེད་སོང་ཨ། ལམ་བྲག་ནང་ཀ་ལམ་བྲག་ནང་ཀ་ལམ་བྲག་ནང་ཀ་གསར་པ་རེད། ད་དེ་ཕྱིར་རྒྱ་ཐར། རྒྱ་ཐར། བློ་བཟང་བསྟན་འཛིན་འབའ་བ། བློ་བཟང་དཔལ་ལྡན་ཚང་ཆབ་མདོ། བློ་བཟང་དཔལ་ལྡན་ཚང་ཡང་སྐྱོར། རྒྱལ་རྩེ་ཚང་པ་སངས། གྲྭ་ཡག་ལྷ་མོ། ཡེ་ཤེས་གླིང་། འདི་དང་། འཇིག་རྟེན་བསྟན་འཛིན། འཇིག་རྟེན་བསྟན་འཛིན། བློ་བཟང་ཚེ་རིང་ལི་ཐང་། ཡ་གཅིག་གཅིག་པོ་རེད། བློ་བཟང་ཚེ་རིང་ལི་ཐང་། ངག་དབང་སྒྲོལ་མ། ཙི་ཏ་ཚང་། ཡ་ཙི་ཏ་ཚང་། འབའ་བ་ནང་མ་ལེན་ཅེ་ཡ། གྲོགས་པོ་ཞིག་གཏུག་དེ་ཅི་རེད། ཨ་ནི་དེ་ང་ཚོར་དེ་ལས་ལས་ཀ་བྱེད་ནས་ལས་ཀ་བྱས་ན་མི་མང་གིས་ཞལ་ལག་མཆོད་ན་འགྲིག་གི་རེད་ཟེར་ཕ་གི་ལན་འདེབས་རོགས་གནང་ཟེར་ཞུས་ཡིན། ལས་ཀ་མཉམ་དུ་ཚར་ནས་རེད་བ། ཡང་ཁ་ཤས་གྲོགས་པོ་ཞིག་མི་གཏོགས་བསྡད་ཡོད་རེད་ད། ཧ་ལོ། ཨ་ཅོག་ཙེ་གསན་རོགས་གནང་། ད་ད་ལྟ་ང་ཚོ་དེ་རྒྱུན་ལས་བདུན་གྱི་གྲུབ་འབྲས་དེ་མར་འདུག་ཞུ་གི་ཡིན། ཚང་མ་ཡག་པོ་གསན་རོགས་གནང་ཞུ་ཡ་ཡིན། ད་རེས་འོས་ཤོག་བླུག་སྟངས་དང་མི་དང་དེ་གའི་ཧ་ལས་པའི་ད་ཁ་ལོ་རེད། ང་ཚོ་སུད་སི་ཡུ་རོབ་ཏུ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ལ་མ་བྱུང་བ་ཅིག་ད་རེས་བྱུང་བསྡད་ཡོད་རེད། འདི་པུ་ར་ང་ཚོ་ཚང་མའི་གཟི་བརྗིད་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ད་ལན་དེ་རྒྱུན་ལས་ཀྱིས་ད་ལྟ་ང་ཚོ་མར་ཀློག་གི་ཡིན། རྗེས་ལ་རིག་གཞུང་སྡེ་ཚན་གྱི་མི་ཞིག་གདམ་གྱི་རེད་འདུག་ཚང་མ་ལ་ད་རེས་འདིར་ཕེབས་པ་ནང་བཞིན་ཅིག་དུས་ཆེན་དང་འདུ་བ་ག་བ་ལ་ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་ངས་ད་ལྟ་འདི་མར་ཀློག་གི་ཡིན། དང་པོ་འདི་འདི་རེད་འདུག་དཔལ་ལྡན་ཚང་བློ་བཟང་། འོས་གྲངས་63། ད་དེ་འགྲོ་སྟངས་དེ་འདུག་སེ་རེད། ཨ་མ་འགྲོ་སྟངས་བྱས་ནས་ང་ཚོ་དང་པོ་གཉིས་པ་འདུག་སེ་ཚོགས་གཙོ་ཚོགས་གཞོན་བྱས། འདུག་སེ་རྒྱུན་ལས་སླེབས་ཡོང་བ་རེད། རྒྱུན་ལས་འདི་བདུན་དེ་གི་དང་བཞི་དེ་བསྡོམས་ནས་ཨ་ནི་ཕྱག་ལས་བགོ་བཤའ་རྒྱབ་སྟངས་དེ་ཨ་ནི་རྒྱུན་ལས་ཁྱེད་རང་ཚོ་མང་པོ་བཀའ་མོལ་གནང་དགོས་རེད་ཞུ་ཡ་ཡིན། གཉིས་པ་དེ་འདི་རེད་འདུག་བློ་བཟང་ལི་ཐང་བློ་བཟང་ཚེ་རིང་། འོས་གྲངས་54། དེ་ནས་གསུམ་པ། བསོད་ནམས་ཕུན་ཚོགས། འོས་གྲངས་47། དེ་ནས་བཞི་པ་འདི་བློ་བཟང་རྒྱ་ཐར། འོས་གྲངས་46། དེ་ནས་ལྔ་པ། ཡེ་ཤེས་ལི་ཐང་། འོས་གྲངས་44། དེ་ནས་དྲུག་པ་འདི་འཇིགས་བྲལ་བསྟན་འཛིན། འོས་གྲངས་42། དེ་ནས་བདུན་པ་རྒྱ་ཚ་ཚང་པ་སངས། འོས་གྲངས་39། ད་དང་པོ་ནས་བདུན་པ་བར་དུ་ཞུས་པ་ཡིན་ན་ཁོ་རྒྱུན་ལས་དེ་ཚང་དགོས་ཚང་དགོས་རེད། ཡིན་ནའི་གལ་སྲིད་ཡང་དཀྱིལ་དུ་བ་ལ་ཡ་ཅིག་འགྲིག་མ་འགྲིག་དང་དགོངས་པ་ཞུ་མཁན་དང་དེ་འདྲ་བྱུང་བ་ཡིན་ན་ཕལ་ཆེར་གྱིས་བྱུང་མདོག་ཁ་པོ་མ་རེད་བསམ་གྱི། གལ་སྲིད་བྱུང་བ་ཡིན་ན་འདི་ཆེད་དུ་འདི་རྗེས་ཀྱི་ཐོབ་མཁན་དེ་ཚོ་མར་མིང་ཞུས་བཞག་གི་ཡིན། བརྒྱད་པ་འདི་པད་མ་འོད་ཟེར། འོས་གྲངས་35། དགུ་པ་འདི་འབའ་པ་བློ་བཟང་བསྟན་འཛིན། 30། འདི་ནས་ཨང་ཀི་10པ་རག་མཁན་མི་གསུམ་འདུག་ཚང་མ་ལ་འོས་གྲངས་26 26། ཚེ་བུ། ཚེ་བུ་རྒྱ་མཚོ། བྱས། འདི་ནས་བྲག་གཡབ་ལྷ་མོ། འདི་ནས་འཆི་མེད་སངས་རྒྱས། ཨང་ཀི་ཚང་མ་ལ་26 26་བྱས། ཨང་ཀི་10པ་ལ་ཡང་མི་གསུམ་འདུག་ཨང་ཀི་གཅིག་པ་རག་འོས་གྲངས་གཅིག་པ་རག་འདུག་འདུག་ཞུ་ཡ་ཡིན། ད་ལྟ་པ་རུ་དེ་ལ་ཡང་ད་ལྟ་དེ་འོས་གྲངས་ཁ་ཚ་ཐོ་སྐྱོན་མཁན་དང་གྲངས་ཀ་སྐྱོན་མཁན་འདུག་ཟེར། ད་ཨ་ནི་ང་ཚོ་རྒྱུན་ལས་ཁ་ཤས་ཤིག་པ་རུ་དེ་མགྱོགས་པོ་ཞལ་ལག་མགྱོགས་པོ་ཞུས། འདིའི་རྗེས་ལ་ཨ་ནི་ང་ཚོ་དེ་ཡིན་ད་ལྟ་ཞབས་གཞས་འགན་འཛིན་གྱི་མི་བཞི་དེ་གདམ་གྱི་ཡིན། གདམ་གྱི་མུ་མཐུད་ནས་ད་ག་རང་བྱས། ད་ང་ཚོ་དུས་ཚོད་ཅིག་ཧོལ་དེ་ནི་ཆུ་ཚོད་12བར་དུ་ཡོད་རེད། ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡིན། ད་ལྟ་ཡང་འོས་གྲངས་གཞན་པ་དེ་ཏིས་འགོར་པོ་རེད། འོ་དེ་འོ་བྱས། ཁོང་དེ་གཅིག་གསུང་དགོས་རེད། ཚོགས་གཙོ་ལགས་ཀྱིས་བཀའ་སློབ་གནང་ཡ་ཡོད་ས། ད་དེ་རིང་ཐོག་མ་འདི་ལ་རྣམ་པ་ཚང་མ་ལོག་གིས་དངོས་གནས་ཀྱི་ང་ཚོ་འོས་བསྡུ་གི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན། འདུག་སེ་མར་བལྟ་ཡོང་དུས་ཙམ་པ་ངའི་ཕ་ཡུལ་ཕ་ཕྱོགས་ཀྱི་ཕྱོགས་ནས་ཡིན་པ་ཧ་ལམ་ངོ་ཤེས་མཁན་མི་སུ་གང་ཅིག་ཡོད་མ་རེད། ཡིན་པས་ན་ད་འོས་གྲངས་དེ་མང་ཤོས་ང་ལ་བླུགས་ཡོང་དུས་ཙམ་པ་ཚང་མ་ལོག་གིས་ དངོས་གནས་ཀྱི་ཅིག་འཇོན་གི་རེད་ཅིག་བྱེད་ཀྱི་རེད་བསམ་བྱས་ནས་བླུགས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚོགས་མང་ལོག་གིས་ཡིད་ཆེས་གནང་བ་དང་རེ་བ་བྱས་པ་དེ་ལ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ཡིན་པས་ན་ད་ངས་ཀྱི་ཅིག་སོ་སོ་གི་མ་འཇོན་ནས་ཅིག་ཨ་ནི་ངས་ཀྱི་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་ས་ཆ་དེ་བཀག་བསྡད་པ་ཡིན་ན་དེ་ཏག་ཏག་ཅིག་རྩ་བ་ཉིད་བསྡད་ཀྱི་མ་རེད་བསམ་གྱི་འདུག་ང་རང་ཚོ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་དངོས་གནས་ཀྱི་ལོ་རྒྱུས་རིང་པོ་རྩ་དོན་གྱི་ཐོག་ལ་གལ་ཆེན་པོ། ལྷག་པར་དུ་ཨ་ནི་གཅིག་གི་གནས་སྟངས་ག་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་ན་དེང་གི་ཚོགས་གཙོ་དེ་སོ་སོའི་ཚོགས་པའི་ནང་ལོགས་ནས་ཡང་ཆ་བཞག་པ་ཡིན་ན་ཅིག་དངོས་གནས་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་དང་ཕྱི་ནས་བལྟས་པ་ཡིན་ན་ཅིག་ཕྱི་ནང་གང་ས་ཅི་ཐད་ནས་ཅིག་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་གའི་ཆ་རྐྱེན་དེ་ང་ལ་རྩ་བ་ཉིད་ནས་ཚང་ཡོད་མ་རེད། དེ་ཡིན་དུས་ཙམ་པ་ངའི་ཚོགས་གཙོའི་ལས་གནས་དེ་ག་རེ་ཟེར་ན་ཁྱེད་རྣམ་པ་ཚོ་གིས་རེ་སྐུལ་གནང་བ་དེ་ལ་ཨ་ནི་དགོངས་དག་ཐུགས་རྗེ་ཨ་ནི་དེ་དེ་རིང་དེ་འོས་བླུག་མཁན་ཚང་མ་ལོ་དེ་མདུན་ལ་ཡོད་དུས་ཙམ་པ་ཨ་ནི་འགྱོད་པ་ཆེན་པོ་ཅིག་གི་ཐོག་ནས་ང་དེ་དགོངས་པ་ཞུ་གི་ཡིན། ཨ་ནི་གནས་སྟངས་དེ་ག་རེ་རེད་ལབ་ཡིན་ན། གཅིག་གལ་ཆེ་ཤོས་དེ་གང་ལྟར་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཨ་ནི་གཅིག་ཐོག་ལ་མ་འོངས་པ་ལ་དཀའ་ངལ་བྱུང་གི་ན་དེ་ནི་ད་གང་ལྟར་ཚོགས་གཙོ་གི་ལས་ཁུར་དེ་རྩ་བ་ཉིད་ནས་ངེད་ཀྱིས་དེ་འཇོན་ཐུབ་ཡག་གི་ང་ལ་ད་གང་ལྟར་རྡོ་རྗེ་སྐད་ཀྱི་ཆ་བཞག་པ་ཡིན་ན་རེད། ཨིན་ཇི་སྐད་ཀྱི་ཆ་བཞག་པ་ཡིན་ན་རེད། མི་ག་འདྲ་ཅིག་ལ་དེ་ཡོད་མ་རེད། ཡིན་པས་ན་ད་དེ་ལས་གཞན་པའི་ཨ་ནི་ཚོགས་གཞོན་གྱི་མིང་ཐོག་ནས། ཨ་ནི་ད་ང་འོས་གྲངས་མང་ཤོས་ཡིན་དུས་ཙམ་པ། ཁྱེད་རྣམ་པ་ཚོ་རེ་བ་རྒྱབ་པ་ནང་བཞིན་བསྡད་ཡ་ཡིན། ཨ་ནི་སྤྱི་བཏང་གི་ང་རང་ངོས་ནས་ཅིག་སྤྱི་ཚོགས་ཞབས་ཕྱི་ལ་ཨ་ནི་ཅིག་གང་ལྟར་གཙོ་བོ་ང་རང་ཚོ་བོད་པའི་བདེ་སྡུག་འདི་ཉག་ཕྲ་བོ་དེ་འདྲ་ཅིག་གི་གནས་སྟངས་ཀྱི་ཐོག་ལ་སོ་སོ་ལ་འཇོན་ཐང་དང་གནས་ཚད་གང་ཡང་མེད་ན་ཡང་ཨ་ནི་ག་བ་ཡིན་ན་ཅིག་སོ་སོ་འཇོན་འདྲ་པ་འདྲ་བྱས་ནས་འགྲོ་བསྡད་མཁན་དེ་འདྲ་ཡིན། དེ་ཡིན་དུས་ཙམ་པ། ལྷག་བསམ་རྣམ་དག་བྱས་ནས་ཁོ་རང་ད་ལྟ་ཚོགས་གཞོན་གྱི་མིང་ཐོག་ནས་ཨ་ནི་ལས་འགུལ་དེ་འགན་འཁྱེར་གྱི་ཡིན། དེ་ཡིན་དུས་ཙམ་པ་ཚོགས་གཙོ་གི་ད་མིང་དེ་ངེད་ཀྱི་རྩ་བ་ཉིད་ནས་འཇོན་མི་འདུག་ཟེར་ཨ་དེ་ཞུ་ཡ་ཡིན། ད་རིང་ཁོ་རང་ཁ་ཐུག་པོ་དེ་ཞུ་རྒྱུ་ལ་ཡག་པོ་རེད་བསམ་གྱི་འདུག་ཟེར་དེ་མིང་ཡོད་ན་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བློ་བཟང་དཔལ་ལྡན་ཚེ་རིང་ལགས། ད་འདི་བྱེད་དུས་ཙམ་པ་ད། ད་ལྟ་ཁོ་རང་ཚོགས་གཞོན་ཚོགས་གཙོ་ཞུ་གི་མེད། ཚོགས་གཞོན་ཞུ་གི་གསུངས་པ་ཡིན་ན། ད་གཉིས་པ་འདི་འདུག་སྤྱི་བཏང་འདུག་འགྲོ་བ་ཡིན་ན་རེད་ད། ད་ལྟ་བློ་ཚེ་རིང་ཁེལ་གྱི་འདུག་ལི་ཐང་བློ་ཚེ་རིང་། ཁྱེད་རང་ངོས་ཕྱོགས་ནས། ངས་ཅིག་ཤོད་དགོས་ཚང་མ་དེ་ལ་ད་ལྟ་ཚང་མ་དེ་ག་བརྗོད་བྱ་འོས་ཤོག་གནང་བའི་འོས་ཤོག་དུས་སུ་བླུགས་ནས་ང་རང་གི་ས་མཚམས་འགྲོ་བ་ཡིན་ག་རེ་ལ་ཁྱི་བསྡད་ཡོད་ལབ་ན། ད་ལྟ་ཁོང་གཉིས་ཚོགས་གཙོ་གཙོས་ཀྱི་རྒྱུན་ལས་རྣམ་པ་གསུང་བ་ལ། མཐོ་ཤོས་དེ་ཚོགས་གཙོ་གཅིག་དེའི་ཁར་དུ་རྒྱུན་ལས་གཅིག་དུས་སུ་གསུངས་སོང་། སྒྲིག་གཞི་ལྟར་ང་རང་མི་མང་གི་རེ་བ་རྒྱབ་ནང་བཞིན་རྒྱུན་ལས་ལ་ཁྱི་བསྡད་པ་རེད། རྒྱུན་ལས་ཚོགས་གཞོན་གྱི་ས་མཚམས་དུ་ང་རང་སླེབས་བསྡད་ཡོད་རེད། དེ་དུས་ང་རང་གི་ག་ལ་དགོངས་དོན་ཅི་ཐུབ་བྱས་ཡིན་མ་གཏོགས། ཨ་ནི་ཚོགས་གཙོ་གི་རྩིས་གཞི་དེ་ཨ་ནི་ད་ལྟ་ཁོ་རང་ཁྱི་ཡོད་པ་དེ་ད་ག་འདྲ་བཟོ་དགོས་རེད། ང་ཚོགས་གཙོ་ཡོང་ས་མ་རེད་ཤག་ང་རང་འོས་ཤོག་ཚོགས་གཞོན་ཁྱེད་ད་དུས་སུ་ཐུག་བསྡད་ཡིན་ཙང་ཅིག་བྱས་ནས་དགོངས་དོན་ཅི་ཐུབ་བྱས་ཡིན། ད་ལྟ་གཅིག་ག་ལ་བོར་ད་ང་ཚོ་འདི་ལ་ཡ་ཐབས་ཤེས་ཅིག་བྱེད་དགོས་འདུག་བསམ་གྱི་འདུག་གང་ཟེར་ན་ད་ལྟ་དང་པོ་རང་ཉིད་ཀྱི་ཚོགས་གཙོ་གནང་གི་མེད། གཉིས་པ་རང་ཉིད་ཀྱི་ད་ཅིག་ནམ་རྒྱུན་ཡིན་ན་དང་པོ་དེ་གི་མ་བྱས་པ་ཡིན་ན་གཉིས་པ་བྱས། གཉིས་པ་མ་བྱས་ན་གསུམ་པ། ད་གསུམ་པ་དེ་ད་ལྟ་འདི་ཁེལ་ཡོང་གི་འདུག་བསོད་ནམས་ཕུན་ཚོགས། ཨ་ནི་ཅིག་ཚོགས་གཙོ་གནང་ཡ་དང་དེ་གའི་ལ། འདི་མེད་ན་རེད་པ། འདི་རྗེས་ལ་ཡང་ངས་ཐབས་ཤེས་གཞན་པ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་དང་རེད་པ། མ་གསུམ་པ་དེ་ཡར་སླེབས་ཆོབ་ཆོབ་རེད་ད། སྐུ་ཚེ་ཞིང་། ད་ང་ལ་རྒྱབ་སྐྱོར་བྱེད། དེའི་སེམས་ཤུགས་སྤར་ཚང་མ་གིས་རོགས་སྐྱོར་བྱེད་དེ་དེ་རེད། དེ་ཡིན་པ་ཡིན་ན་ལ་ད་ལྟའི་ཁ་ཐུག་དེ་ལ་གནད་དོན་མང་པོ་དེ་འགན་ཆེན་པོ་ཅིག་ག་ས་ག་དགོས་ལྟ་བ་ཡིན་ན། ང་རང་ངོ་རང་ཆ་བཞག་པ་ཡིན་ན་ད་ལྟའི་ཁ་ཐུག་དངོས་གནས་ཚོགས་གཙོ་འགན་འཁུར་ཐུབ་ས་མ་རེད་ཞུ་གི་ཡིན། གཞན་པ་གི་ལས་འགན་ག་རེ་ཡིན་པ་ཡིན་ན། སོ་སོ་གི་ཡར་བཅར་མ་ཐུབ་པ་ཡིན་ནའང་ཁྲིད་ཁུལ་ལས་ཀྱི་དམ་བཅའ་བརྟན་པོ་ཡོད་དེ། ཡིན་པ་ཡིན་ན་ལ་ཚོགས་གཙོ་དེ་ད་རེས་ཁ་ཐུག་ལ་ཁྱོན་ནས་ཡོང་ས་མ་རེད་ཟེར་དེ་ཚ་ཤེས་ཀྱི་ཞུ་ཡ་གཅིག་དང་། ད་ཡར་གཅིག་རེད་མར་གཅིག་རེད་ཟེར་མང་པོ་དེ་ཞུས་བསྡད་པ་ལས། ལམ་ལུགས་གཞན་པ་བྱས་ན་ང་རང་བསམ་ཚུལ་དེ་དྲན་སོང་། ལམ་ལུགས་གཞན་པ་དེ་སྤྱིར་བཏང་བྱས་པ་ཡིན་ན་ཚོགས་པ་མང་ཆེ་བ་རེད། དེ་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། མི་མང་གིས་ཡར་འདེམས། སྤྱི་འཐུས་མང་ཆེ་བ་མི་མང་གིས་རྒྱུན་ལས་ནས་འདེམས། རྒྱུན་ལས་ཀྱི་ནང་ལོགས་ནས་ཚོགས་གཙོ་འདེམས་ཀྱི་ལུགས་སྲོལ་འདྲ་པོ་གཅིག་དང་། དེ་ནང་བཞིན་གྱི་སྤྱི་འཐུས་ནང་ལོགས་ཀྱི་འདེམས་སྟངས་ད་ག་རང་འདེམས་ཀྱི་ཡོད་རེད། སོང་ཙང་རྒྱུན་ལས་ཁག་གིས་གྲོས་བྱས་ནས་གཅིག་མེད་ན་གཅིག་གཅིག་དེ་བཟོས་བཞག་པ་ཡིན་ན་ཡག་མ་གཏོགས་གི། མ་འོངས་པ་ལ་ད་ག་རང་མར་ཡོང་བསྡད་པ་ཡིན་ན་ཡང་དཀའ་ངལ་དེ་ད་ག་རང་རང་རྐྱང་འཕྲད་བསྡད་ཀྱི་རེད་བསམ་གྱི་འདུག་སོང་ཙང་རྒྱུན་ལས་ནང་ཁུལ་ནས་གྲོས་དེ་བྱས་ན། རྒྱུན་ལས་ནང་ཁུལ་ལ་ཕར་ཚུར་ཚང་མ་སྐད་ཆ་བཤད་རེས་བྱས་བྱས་འོས་ཤོག་དེ་བླུགས་བཞག་པ་ཡིན་ན། བསྡད་པའི་གི་རིན་གོང་ལ་འགྲིག་བསྡད་པ་ཅིག་དང་། ཨ་ནི་བྱེད་མི་གི་ཡིན་ནའང་ད་འགྲིག་ས་རེད་བསམ་དེ་བླུག་གི་རེད་བསམ་གི། དེ་འདྲ་སོང་ཙང་དེ་དེ་འདྲ་འདྲ་བོ་ཅིག་ཐག་བཅད་ན་དགའ་མི་འགྲོ་བསམ་དེ་བསམ་དུ་སོང་ཡིན། ཐུགས་རྗེ་ཆེ། བསོད་ནམས་ཕུན་ཚོགས་ལགས་ཐུགས་རྗེ་ཆེ། དེ་བསམ་འཆར་དཔེ་ཡག་པོ་གནང་སོང་། བྱས་ཙང་ད་ང་ཚོ་འདི་འདྲའི་འདྲ་བོ་ཞིག་གནང་བཞག་པ་ཡིན་ན། ད་ལྟ་རྒྱུན་ལས་བདུན་ཡོད་རེད་བ། བདུན་ལ་ནི་ཨ་ནི་ཁྱེད་རང་ཚོ་གྲོས་བསྡུར་ཡག་པོ་གནང་། གནང་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་བྱས་ཨ་ནི་རྒྱུན་ལས། ཨོ་ད་རེས་རང་ཅིག་མེད་ཁྱེད་རང་ཚོ་མང་པོ་གྲོས་བསྡུར་གནང་རེད་བ། གནང་ནས་རྗེས་མ་ང་ཚོ་ཕྱི་ཟླ་4་པའི་གི་ཏ་རིག་23་དང་རྩིས་ཁྲའི་རྩོད་གླེང་གི་ཅིག་དུས་ཚོད་བཟོས། འདིའི་སྐབས་སུ་ཚོགས་གཙོ་ཚོགས་གཞོན་སུ་ཡོད་མེད་ད་མ་གཞི་ད་རེས་ཁྱུག་ཙམ་རིང་ཁྱེད་རང་ཚོ་ཁྱུག་ཟུར་ཅིག་འཛོམས་ནས་ཐག་གཅོད་ཅིག་གནང་བཞག་ན། ང་ཚོ་མི་མང་འདི་གའི་ང་ཚོ་ཚོགས་མི་འདི་གའི་བློ་བདེ་པོ་ར་ཅིག་ཡོང་བྱས་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། འདི་གཅིག་བྱས། ཨ་ནི་འོད་ཟེར་ལགས་གསུངས་ཡོད་པས། ད་ལྟ་དེ་ད་སྤྱི་བཏང་ནས་ཚོགས་གཙོ་རིམ་པས་ཀྱི་རྣམ་པ་ཚོ་ད་དགོངས་ཞུ་གནང་སོང་། དངོས་གནས་བྱས་ན་ད་ང་རང་ཚོ་གི་མི་སྡེའི་སོ་ཁ་དང་སྒྲིག་སོ་ཁ་ལ་འགྲོ་དགོས་ཀྱི་ཡོད་མ་རེད། ཞི་བདེ་ལྷིང་འཇགས་ཀྱི་ད་ལྟ་བསྡད་བཞག་པ་གནས་སྟངས་ཆགས་བསྡད་ཡོད་རེད། སྤྱི་བཏང་ནི་མ་འཇོན་ཡང་དུ་མ་བ་ད་ཡོད་མ་རེད་དྲན་གྱི་འདུག་ཡིན་པ་ཡིན་ན་དེ་རིང་ང་ཚོ་གི་ཚོགས་གཙོ་དང་ཚོགས་གཞོན་ཟེར་ནས་རིམ་པས་ཀྱི་མར་བསྐོས་སྟངས་དེ་ང་རང་ཚོ་ཁ་སང་ད་ཅི་ངས་གོང་དུ་འགྲེལ་བཤད་བརྒྱབ་ཡོད། སུད་སི་ནང་ལོགས་ཀྱི་ད་ལྟ་ང་ཚོ་གི་རྒྱུན་ལས་འགྲོ་སྟངས་གདམ་སྟངས་ཀྱི་ཆགས་ཀྱི་ཡོད་རེད་མ་གཏོགས་ཀྱི་དངོས་གནས་ཀྱི་ཚོགས་པ་སྒྲིག་འཛུགས་དང་སྤྱི་འཐུས་གྲོས་ཚོགས་ཡིན་ན་རེད། ད་ལྟ་བསོད་ནམས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་གྱི་དང་པོ་འོས་གཞི་ལ་མི་འདི་རྒྱུན་ལས་མི་བདུན་དེ་ཡར་བདམས། དེ་གི་ནང་ལོགས་ནས་གསང་བའི་འོས་ཤོག་བླུགས་ནས་རོ་ཁོ་རང་ཚོགས་གཙོ་དང་དེ་ཚོགས་གཞོན་དེ་གདམ་གི་ཡོད་རེད། དེ་ཡིན་དུས་ད་དེ་རིང་ནས་བྱས་ནས་ད་ལྟ་ཁོང་རྣམ་པ་གི་རྒྱུན་ལས་བདུན་བྱས། དེ་ནང་ལོགས་ནས་ཁོང་རྣམ་པ་གི་གྲོས་བསྡུར་གནང་གི་ཡོད་ན་རེད། གསང་བའི་འོས་ཤོག་གནང་གི་ཡོད་ན་རེད། དེ་གནང་ནས་ཚོགས་གཙོ་ཚོགས་གཞོན་ཁྱེད་རྣམ་པ་བྱས། དེ་རྗེས་ལ་དྲུང་ཆེ་དང་ད་དེ་ཚོ་ཡང་ཅིག་གི་རིག་གནས་ཀྱི་ཐོག་ནས་རང་འགྲོ་དགོས་རེད་བ། དེ་ཡིན་དུས་འཇར་མ་ནི་དྲུང་ཆེ་རེད། དེ་དབྱིན་ཇི་དྲུང་ཆེ་ཡིན་ན་གང་རུང་དགོས་རེད་བ། དེ་ཡིན་དུས་དེ་ཚོ་ཁྱེད་རྣམ་པ་གི་གྲོས་བསྡུར་གནང་། གལ་ཆེ་ཤོས་དེ་ཚོགས་གཙོ་ཚོགས་གཞོན་གཉིས་ནས་གསང་བའི་འོས་ཤོག་གནང་ན་ཡང་རེད། མ་འོངས་པ་ལ་ད་ག་རང་ང་ཚོ་གི་གཏན་འབེབས་བྱས་ནས་འགྲོ་ཐུབ་ཡ་དེ། གཏན་འབེབས་ཅིག་བྱས་པ་ཡིན་ན་སྒྲིག་གཞི་གི་ཐོག་ལ་ཡག་པོ་ཞེ་དྲག་ཡོང་གི་རེད་དྲན་གྱི་འདུག་དེ་འདྲ་ཅིག་ཆགས་ཀྱི་ཡོད། ད་ལྟ་ཁོང་རྣམ་པ་གིས་ད་དེ་ད་ལྟ་གྲོས་བསྡུར་བྱེད་ཡ་རེད། གཙོ་བོ་ད་ལྟ་བར་དུ་མི་མང་རང་ངོས་ནས་ད་ཁོ་དེ་ཕྱག་ལས་གནང་སྟངས་དང་ད་ག་རང་འགྲོ་བསྡད་དུས་སྐབས་སུ་དེ་འདྲ་བྱས་པ་ཡིན་ན་འགྲིག་གི་འདུག་དང་མི་འདུག་ཡང་མི་མང་རྣམ་པ་ཚོ་གི་དེ་ལ་དགོངས་འཆར་ཡོད་དམ་མེད། དེ་གཅིག་གསུང་བ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད་དྲན་གྱི་འདུག་དགོངས་འཆར་ཡོད་པས། ཨོ་རྒྱན་ལགས། ཁྱེད་རྣམ་པ་ཏིས་སྒུག་རོགས་གནང་དང་། མི་མང་གི་བསམ་ཚུལ་འདུག་དང་མི་འདུག་ང་ཚོ་འདི་ལྟ་དགོས་འདུག་ཏིས་སྒུག་གནང་དང་། མི་མང་གི་བསམ་འཆར་ཡོད་དང་མེད་ཡང་ང་ཚོ་འདི་མ་ལྟ་ན་ཡོང་མ་རེད་བ། ག་ལབ་དགོས་རེད། འགྲོ་སྟངས་གཉིས་རེད་བསམ་གྱི་འདུག་གཅིག་ཨང་ཀི་དང་པོ་གཉིས་པའི་སྒང་ལ་གཅིག་འགྲོ་གི་རེད། གཅིག་ད་ད་ལྟའི་གནས་སྟངས་འདི་འདྲའི་མ་འོངས་པ་ལ་ཆགས་པ་ཡིན་ན། ཡང་རྒྱུན་ལས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བདུན་པ་བར་དུ་མ་བསྡད་པས་ཁོ་རང་ཚོ་འཛོམས་ནས། ཡང་ཚོགས་གཙོ་ཚོགས་གཞོན་བསྐོས་པ་ནས་སོ་སོ་རྒྱབ་སྐྱོར་གཅིག་ཡང་ཁོ་འགྲོ་སྟངས་གཞན་པ་ཅིག་རེད་བསམ་གྱི་འདུག་བྱས་ཙང་དེ་ལ་ཡང་ད་ལྟ་ལུགས་སྲོལ་འདི་ལ་ཡང་དགག་པ་ཡོད་ན་ཕྱག་བརྐྱང་རོགས་གནང་། དགག་པ་མེད་པ་ཡིན་ན་རེད་བ། ད་ག་རང་ལ་ཐག་གཅོད་ན་མ་ཤེས་ཡོང་ས་མ་རེད་ཞུ་ཡིན། འོ་དེ་ཡོང་། བསམ་འཆར་ཡོད། ང་ཚོ་ཁོང་རྣམ་པ་ལ་ཚང་མ་ག་ཡིད་ཆེས་ནས་ཁོང་ཚོ་བསྐོས་ཚར་བ་རེད། ཁོང་རྣམ་པ་གྲོས་འདེབས་ཕ་གིར་ཕར་སླེབས་ཚར་འདུག་ཨ་ནི་ང་ཚོ་ལ་ད་འདི་མང་ག་རེ་ཞུ་དགོས་རེད། འདི་མ་རེད། མེད་ད་མེད། ང་ཚོ་ད་ག་རང་འགྲོ་ཡ་རེད། ཡིན་ནའི་ང་ཡང་ད་ག་རེད། ད་མི་མང་གི་འདི་བསམ་ཚུལ་ཡོད་ན་ཨ་ནི་ཕྱག་བརྐྱང་རོགས་གནང་རེད་བ། འདི་མེད་ན་ཨ་ནི་འགྲིག་གི་ཡོད་ན་རེད་བ། ཨ་ནི་ཕྱག་བརྐྱང་རོགས། བསམ་ཚུལ་ཡོད་ན་ཕྱག་བརྐྱང་རོགས་གནང་། ངས་འདིར་ཚིག་ཁ་ཤས་ཅིག་ཞུས་ན་དེའི་སྐོར་ལ། ད་ལྟ་བར་དུ་ལོ་མང་པོ་དེ་འདྲའི་ཅིག་ཐོག་ལ་ཨ་ནི་བོད་སྤྱི་ཚོགས་ཀྱི་ཐོག་མའི་གི་བར་ནས་དེ་ནས་ཚོགས་གཙོ་དང་ལ་ད་ཚོགས་གཞོན་དང་ལ་དེ་འདྲའི་དེ་རང་བཞིན་དེ་འདྲ་ཆགས་ཀྱི་རེད། དེ་ཡིན་དུས་སྐབས་ལ་དེའི་གཏན་འབེབས་དེ་ད་ལྟ་དངོས་གནས་རང་སོ་ཚོགས་གཙོ་ཡིན་པ་ཚོགས་གཙོ་དེ་ཚོགས་གཞོན་ཡིན་པ་ཚོགས་གཞོན་དེ་དེ་ཐོབ་པ་ཡིན་ན་མི་མང་གི་འདོད་བློ་ཁེངས་པ་དང་ཨ་ནི་ད་ནང་བཞིན་གྱི་ཅིག་ལས་ཀ་དེ་འདྲ་ཚོགས་གཙོ་འགན་ཟིན་པ་དེ་ཡང་ཚང་མ་ཧུར་ཐག་པ་ཐག་བྱས་ནས་མཉམ་རུབ་བྱས་ནས་བྱས་པ་ཚོགས་གཙོ་ཁེ་རེ་ལ་འགན་འཁུར་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་ད་ལྟ་ཁོང་གི་གནས་སྐབས་དགོངས་པ་ཞུ་ཡ་རེད་དེ་འདྲ་གསུངས་སོང་སྟེ་དེ་ཡར་རྒྱས་དེ་དེ་བཞག་ན་ཚོགས་གཙོ་ཚོགས་གཞོན་བྱས་ནས་རིམ་པ་བཞིན་དུ་ང་ཚོ་དཀའ་ངལ་ཡོང་བ། འོ་དེ་ནས་ལས་ཀ་ཚང་མ་ཐུན་མོང་བྱེད་དགོས་རེད་མ་གཏོགས་ཁྱེད་ཀྱི་ཚོགས་གཙོ་ཁེ་རེ་བྱས་བཞག་དམིགས་བསལ་གལ་གལ་ཞིག་ཡོད་མ་རེད། གྲོས་བསྡུར་གྱི་ཐོག་ནས་བྱེད་དགོས་རེད། དེ་འདྲའི་ལམ་ལ་འགྲོ་ཐུབ་པ་ཡིན་ན་མ་འོངས་པ་གི་ཕུགས་རྒྱང་རིང་པོ་ཐོག་ལ་བསམ་བློ་གཏོང་ན་དེ་ཡག་པོ་འདུག་འོ་ད་ལྟ་འོས་མང་ཉུང་གི་སྒོ་ནས་མར་ཕྱིན་ན་དེ་ཡག་པོ་འདུག་བསམ་གྱི་འདུག་དེ་ཡིན་ན་ད་ང་གི་བསམ་ཚུལ་ཙམ་ཡིན། ཅེས། གཅིག་ཞུ་ཆོག་གཅིག་ཞུ་འདོད་རེད། རྩ་བའི་སོ་སོ་འདྲ་བོ་བྱས་ན་རེ་བ་འདྲ་བོ་དེ་ག་རེ་ཡོད་ཞུས་པ་ཡིན་ན། སྒྲིག་གཞི་ནང་བཞིན་འགྲོ་ཐུབ་ན་བསམ་གྱི་འདུག་ད་ལྟ་ང་ཚོ་འདི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་གཞི་ནང་ལ་གསལ་པོ་བྱས་ནས་ག་རེ་འཁོད་བཞག་ཟེར་ན། འགན་འཛིན་ལྷན་ཚོགས་དང་འགན་འཛིན་ལྷན་ཚོགས་ཀྱི་དབང་ཆ་ལས་འགན་སྐོར་གྱི་དོན་ཚན་གསུམ་པ་གི་ནང་ལོགས་ལ་ཡ། དོན་ཚན་བཞི་པ་འདི་ནང་ལོགས་ལ་རེད་ཤག་དོན་ཚན་བཞི་པ་དེ་ཚོགས་གཙོ་ནས་ཚོགས་ཆེན་ནས་འོས་འདེམས་བྱས་པའི་འགན་འཛིན་ལྷན་ཚོགས་ཁོངས་ནས་ཚོགས་ཆེན་སྐབས་འོས་བསྡུ་གནང་རྒྱུ། ཚོགས་གཙོ་དེ་ཐད་ཀར་མི་མང་དེ་ཚོགས་ཆེན་སྐབས་ལ་ཚོགས་གཞོན་ཡང་ད་ག་རང་གསལ་པོ་བྱས་ནས་འཁོད་བསྡད་ཀྱི་འདུག་རྩ་བའི་ཚོགས་གཙོ་ཚོགས་གཞོན་ཚང་མ་འདི་ནས་འོས་འདེམས་བྱས་འཁོད་བསྡད་ཀྱི་འདུག་དེ་ཡིན་ནའི་ཚོགས་གཙོ་ཚོགས་གཞོན་དེ་སྔོན་ལ་དང་པོ་ནས་ད་གང་འོས་བསམ་འཆར་འདོན་དགོས་ཟེར་ཡ་དང་ཐད་ཀར་འོས་བསྡུ་གནང་དགོས་ཡ་དེ་འཁོད་བསྡད་ཀྱི་འདུག་སྒྲིག་གཞི་ནང་ལ། དེ་ཡིན་དུས་ད་ག་རང་འགྲོ་ཐུབ་ན་ཡག་པོ་འདུག་ལ། ཨ་ནི་གལ་སྲིད་ཁྱོན་ནས་འགྲོ་མ་ཐུབ་པ་ཅིག་ཁོང་དཀའ་ལས་འདུག་གསུང་གི་ཡོད་པ་ཡིན་ན་ཨ་ནི་ང་ཚོ་རྒྱུན་ལས་ལྷན་རྒྱས་ཀྱིས་གྲོས་བསྡུར་བྱས་རྗེས་གང་ལྟར་ཚོགས་གཙོ་ཚོགས་གཞོན་འདི་དེ་རིང་དགོང་དག་གཏན་འཁེལ་བ་བྱས་རྗེས་མི་མང་མདུན་ལ་གཏན་འཁེལ་བ་བྱས་བྱས་ན་ཡག་པོ་འདུག་བསམ་གྱི་འདུག་འདུག་ཟིན་ཐུགས་རྗེ་ཆེ། ད་སྤྱིར་བཏང་གི་སོ་སོ་སོ་ལ་ག་རེ་ཟེར་ན་ང་རང་ཚོ་སྤྱིར་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ལྷག་པར་དུ་ང་ཚོ་བོད་གངས་ཅན་པའི་མི་ལྷག་པར་དུ་ང་ཚོ་ཨ་ནི་ཅིག་སྐྱབས་བཅོལ་གྱི་མི་གནས་སྟངས་ང་རང་ཚོ་ཚང་མ་ལོ་ལ་སོ་སོ་སོ་ལ་དཀའ་ངལ་རེ་རེ་ཡོད་རེད་བ། དེ་འདྲ་གཅིག་གི་ཐོག་ནས་གཅིག་ངས་འདི་དང་གཅིག་དེ་གཅིག་རེད་དེ། གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། སོ་སོ་སོ་ལ་ཨ་ནི་གདེང་ཚོད་ཅིག་དང་སོ་སོ་སོ་ལ་ཡང་གོང་ཅིག་རྒྱག་དགོས་ཀྱི་རེད། སོ་སོ་ལ་ཚུར་མདུན་གྱི་ཁ་ལོག་ཅིག་ནས་དེ་འདྲ་ཡིན་དུས་ཙམ་པ་ད་ལྟ་སྔོན་མ་ཆ་བཞག་པ་ཡིན་ན་ས་གནས་བལ་ཚོགས་ཆུང་དུ་ཆ་བཞག་ན་ང་ཚོ་མི་400་ཡས་མས་ཅིག་གི་ཅིག་ཚོགས་ཆུང་ཅིག་རེད། ཡིན་ནའི་ད་དེ་ལ་འཐུས་མི་ཅིག་ལངས་པའི་ཁུལ་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་གི་ངོས་ནས་སོ་སོ་གི་ལྟ་བ་ལངས་ཕྱོགས་དང་གཅིག་འདིའི་འགྲོ་སྟངས་ལ་དེ་ག་རེ་རེད་ཟེར་བ་ཡིན་ན། ས་གནས་བལ་ཚོགས་ཆུང་གཅིག་གི་འཐུས་མི་400་ལྷག་ཙམ་ཡོད་པ་གཅིག་གི་འཐུས་མི་གཅིག་གི་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གཅིག་ལ་རྩ་བ་ཉིད་ནས་འོས་ཤིག་ཚང་གི་མ་རེད་བསམ་པའི་ད་ང་རང་གི་བློ་ཁོག་རེད་པ་དེ་མ་འདང་བ་དེ་དེ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་འཇིགས་བྲལ་ལགས་ཀྱིས་ཨ་ནི་དེ་འོས་བསྡུ་གི་ ཅིག་ག་ལབ་རེད། ཆུ་བཞི་སྒང་དྲུག་གི་སྒྲིག་གཞི་དང་མ་བཅས་ངོ་སྤྲོད་བྱས། ཨ་ནི་ཁོང་རྣམ་པ་ཚོ་རྒྱུན་ལས་རྣམ་པ་ཚང་མ་ལོག་གིས་ང་ཚོ་དེ་ལ་ཕར་ཆུག་ཙམ་འཛུལ་ཚར་བ་དེ་ག་ནས་ཨ་ནི་ཅིག་ལ་སོང་ནས་མི་ཚང་མ་གིས་ང་ལ་ཅིག་ག་ལབ་རེད། དུས་སུ་ཆ་ཡོང་དུས་ཙམ་པ་ཏོག་ཙམ་ཅིག་ང་རང་ངོས་ནས་བློ་མ་བདེ་བའི་འདྲ་བོ་ཅིག་བྱས་སོང་བ། དེ་ཡིན་དུས་ཙམ་པ་ང་རང་གིས་ད་རང་ཞུ་མཁན་མི་ནི་ཡང་ཆེ་ག་འདི་ཁ་སང་གི་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཀྱི་མགྲོན་ཤོག་བཏང་ནས་བཟུང་སྟེ་དེ་རིང་རྒྱུན་ལས་ཀྱི་ད་ཡང་མཐའ་ནས་ཡར་བརྩིས་པ་ཡིན་ན་དངོས་གནས་ཀྱི་ཅིག་རྐུབ་ཐུབ་པ་ནས་མི་ཅིག་བསྡད་ཀྱང་ད་ག་རེ་ཡིན་ན་ལྷག་བསམ་རྣམ་དག་གི་ཞབས་ཞུ་བྱེད་དགོས་བསམ་བསམ་མ་གཏོགས་ང་དེ་རིང་ཚོགས་གཙོ་ལ་འཁེལ་གི་རེད་བསམ་གི་ཡོད་ལ་མེད་ལ་བྱེད་དགོས་བསམ་ཡག་གི་འདོད་པ་ཁྱོན་ནས་མེད། དངོས་གནས་ཁོ་རང་མེད། དེ་ཁོ་རང་མེད་དུས་ཙམ་པ་ཐོག་ཏུ་མེད་ཀྱི་ཁྱོད་ཚོགས་གཙོ་རེད་ཟེར་དུས་ཙམ་པ་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་ཆགས་སོང་། ད་རེས་དངོས་གནས་ད་རང་ཞུ་མཁན་མ་ཡོང་ན་ཏག་ཏག་ཡིན་བསམ་བསམ་མ་གཏོགས་བསམ་གི་མེད། ད་ཡིན་པ་ཡིན་ནའང་ག་རེ་ཟེར་ན་ང་སྤྱི་ཚོགས་ལ་ཞབས་ཕྱི་ཞུ་འདོད་མེད་པ་དང་གནས་སྟངས་དེ་འདྲ་གི་སྐད་ཆ་བཤད་ཀྱི་མེད། ག་རེ་ཟེར་ན་འདི་སྒྲིག་འཛུགས་འདི་རྩ་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་འདི་ལ་ཨ་ནི་ཅིག་མ་འོངས་པ་ལ་དེ་འདྲ་གི་གནས་སྟངས་ཅིག་མཐོ་ཤོས་འདྲ་བོ་ཆགས་པ་ཡིན་ན་སོ་སོའི་མི་ཚེའི་ནང་ལ་ནོར་འཁྲུལ་ཆེན་པོ་ཅིག་རེད་ལ། དངོས་གནས་བོད་རྒྱ་ཆེའི་མང་ཚོགས་ཀྱི་དངོས་གནས་ཀྱི་ཅིག་མི་རིགས་ཀྱི་ཅིག་གནས་སྟངས་ཅིག་ནང་ལ་དཀའ་ངལ་དེ་ཇི་ཇི་ལ་བར་ལ་ཅིག་ངན་པ་བྱ་དགོས་བསམ་ནས་དེ་ཡོང་གི་འདུག་ད་ཡིན་པས་ན་ཁོང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་འདུག་ནི་ང་བྱས་པ་ནི་ཁྱེད་རང་ཚོ་ལ་མི་བསྟེན་བྱེད་རོགས་བྱེད་ཟེར་ལ། ནི་ང་བྱེད་ཀྱི་མེད་ཁོ་བྱེད་ཀྱི་མེད་ལབ་ཡོང་མ་རེད་བ། རྣམ་པ་ཚང་མ་ལོ་རྒན་གཞོན་བར་གསུམ་མང་པོ་ཞིག་ཅིག་ཕེབས་བསྡད་ཡོད། གཙོ་བོ་ཚོགས་གཙོ་ཟུར་པ་རྣམ་པ་དང་ད་ལྟ་ཚོགས་གཙོ་ལས་ཐོག་ཚོགས་གཙོ་ཚོགས་གཞོན་ལས་ཐོག་རྒྱུན་ལས་ལས་ཐོག་དེ་བཞིན་གྱི་རྒྱུན་ལས་ཆུ་བཞི་སྒང་དྲུག་གི་རེ་བ་ཡོད་མཁན། ལྷག་པར་དུ་ཆུ་བཞི་སྒང་དྲུག་གི་སེམས་ཤུགས་ཡོད་མཁན། དངོས་གནས་ཀྱི་ང་ཚོ་གང་དེ་ནི་ལྷག་བསམ་དང་སེམས་ཤུགས་ཀྱི་ཆ་ནས་ང་ཚོ་དུས་ནམ་ཡང་ཅིག་ག་ལ་དགོས་མ་འཇོན་པ་བྱེད་ཀྱི་མ་རེད་དེ། སོ་སོ་གི་ད་ཤེས་བྱ་ཡོན་ཏན་དམན་པ་དང་ཨ་ནི་ང་ཚོ་ལ་ཡར་རྒྱུགས་ཞུ་མར་རྒྱུགས་ཞུ་ཟེར་ཁང་པ་དེ་ཚོ་བརླག་ཅིག་ག་བ་བྱེད་དགོས་ཡོད་ན་དེ་ཚོ་དྲངས་ཏེ་ཚང་མ་ལ་ཅིག་སྐད་དང་ཡི་གེ་ཅིག་ཐོག་ནས་བྱེད་དགོས་རེད་དེ། ང་ངོས་ནས་ཆ་བཞག་པ་ཡིན་ན་འཇོན་གི་ཡོད་མ་རེད། དེ་འདྲ་ཅིག་ཆ་ནས་དེ་བཤད་གི་ཡོད། ཨ་ནི་དེ་རྣམ་པ་ཚོ་གི་ཅིག་རྒྱུན་ལས་ཀྱི་མིང་ཐོག་ལ་མེད་པ་ཡིན་ན་ལས་སུ་གི་དེ་ལ་ཕེབས་དེ་ནི་ཚང་མ་ལ་གི་ང་རང་ཚོ་སྡུག་ཐག་གཅིག་གི་དོན་རེད། ཨ་ནི་གནང་རོགས་གྱིས། ཨ་ནི་ང་ཚོའི་ངོས་ནས་ཡིན་པ་ཡིན་ན་ད་དངོས་གནས་ཀྱི་ཅིག་གང་ལྟར་ད་ཁྱེད་རང་ཚོ་གི་རེ་བ་བཅོལ་བ་ནང་བཞིན་ཅིག་དངོས་གནས་བྱས་པས་ན་ཚང་མ་ཕོ་གསར་རྐྱང་རྐྱང་རེད་འདུག་དེ་ནང་ལ་བུ་མོ་ཁ་ཤས་ཡོད་ན་ཡག་པོ་འདུག་བ། ཨ་ནི་ག་རེ་ཟེར་ན་ཨ་ནི་ཕར་ཚུར་ལྟ་བ་མཐུན་པོ་འདྲ་བོ་ཡང་ཚང་ལ་ཅིག་ལས་ཀ་གི་གུ་ཤ་དེ་ཚོ་ཡིན་ན་ཏིས་ཡོང་གི་འདུག་བ། ད་ཡིན་འདུག་ཡིན་ན་དེ་རིང་བའི་སླེབས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་སྐད་ཆ་ཨ་ནི་ང་ཚོའི་ངོས་ནས་ཅི་འཇོན་གང་འཇོན་ཞུ་ཆོག་ད་ལྟ་ནས་མང་པོ་བཤད་བསྡད་ན་ཨ་ནི་ཡོང་གི་མ་རེད་བ། དེ་ཡིན་དུས་ད་ངས་ཀྱི་དེ་ནས་ཅིག་ནས་ལ་དེ་སྡུག་ཅག་ཞིག་ཆགས་འགྲོ་གི་འདུག་བ། ཨ་ནི་ལུགས་སྲོལ་ངན་པ་ཅིག་ཆགས་འགྲོ་གི་འདུག་ད་ནི་ཨུ་ཚུགས་རྒྱབ་ད་བསྡད་བཞག་ཡིན། ག་རེ་བྱས་ན་ཅི་མིག་ཚང་ཞིག་ ང་ཚོ་འདི་ག་ཚོད་ཞབས་ཞུ་འགན་འཛིན་གྱི་འོས་གྲངས་དེ་ཚོ་མར་ཀློག་གི་ཡིན། དང་པོ་དེ་འདི་རེད་འདུག་ལི་ཐང་ཟླ་བ་ས། དེ་ནས་ཏྲེ་ཧོར་ཨུ་རྒྱན་རིག་འཛིན། རིག་འཛིན། རིག་འཛིན། འགྲིག་སོང་། ལི་ཐང་ཆོས་འཕེལ། ཚེ་འཕེལ་དགོངས་དག་ཚེ་འཕེལ། ཚེ་འཕེལ་དགོངས་དག་དེ་ནས་ལི་ཐང་འཇམ་དབྱངས། ལི་ཐང་རྒྱ་ཐར། དེ་ནས་ དཔལ་ལྡན་ཆོས་གྲགས། ལྷ་སྐྱིད། འབའ་བ། བྲག་གཡབ་ལྷ་མོ། འགན་འཛིན་གྱི་གཞུང་འབྲེལ་དེ་མ་རྒྱས་འབུལ་ཞུ་གི་ཡིན། ཨ་ནི་ཨང་དང་པོ་དེ་དཔལ་ལྡན་ཆོས་གྲགས་རེད་ཤག་འོས་གྲངས་43། ཁོ་རང་རང་འཇགས་རེད། ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་གནང་སོང་། མི་མང་ལ་ཧ་གོ་བྱས་ཡང་བསྐྱར་ད་ག་རང་ཡར་བཀོད་བཞིན་འདུག་དུས་ཚོད་ཞེ་དྲག་བཏང་དགོས་རེད། དངོས་གནས་དཔེ་དཀའ་ལས་ཡོད་རེད། ཡིན་ན་ཚང་མས་རྒྱབ་སྐྱོར་གནང་དགོས་ན་དཔེ་གལ་ཆེན་པོ་རེད་བ། དེ་གཉིས་པ་དེ་བཀྲ་ཤིས་གཡང་འཛོམས་ཨང་28། ཡང་བཞག་རོགས་གནང་། མོ་རང་སེམས་ཤུགས་དང་ལྷག་བསམ་དཔེ་མི་སྲིད་ཡག་པོ་ཡོད་རེད། ཨང་གསུམ་པ། ཨང་གསུམ་པ་དེ་རྣམ་རྒྱལ་ཆོས་འཕེལ། འོས་གྲངས་22། ཁོ་ད་ནང་ནང་འགྲོ་ཟེར་བ་དེ་ས་ང་ལ་བཤད་དགོས་རེད། ཁྱེད་ཚོས་ད་ལ་ཁོ་བསྡད་འདུག་དེ་དེ་གི་རེད་བ། ཡིན་ད་ཡིན། ཨང་བཞི་པ་དེ་བྲག་གཡབ་ལྷ་མོ་རེད་འདུག་ཨང་བཞི་པ་དེ་བྲག་གཡབ་ལྷ་མོ་རེད་ཤག་དེ་ཡིན་དུས་བྲག་གཡབ་ལྷ་མོ་མོ་རང་ཡོད་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། འཇར་མ་ནི་དྲུང་ཆེ་ཡིན་ན་ཡང་རེད། ཁོང་ཚོ་ད་ལྟ་རྒྱུན་ལས་ཚོ་ལ་ཕན་ཐོགས་ཀྱི་རེད། མོ་ཊ་ཡོད་རེད། དེ་ཡིན་དུས་སྐབས་སུ་ཉམས་མྱོང་ཡོད་མཁན་འཇར་མ་ནི་དབྱིན་ཇི་ཚང་མ་ཡག་པོ་དཔེ་ཡོད་རེད། ཨ་ནི་གལ་སྲིད། ཨ་ནི། ལྷ་མོ་ལགས་ད་ལྟ་འདི་ལ་བཞུགས་མི་འདུག་ཨ་ནི་རྗེས་ལ་འབྲེལ་བ་བྱས་ནས་རོགས་ང་ཚོ་དེ་ཕར་ཞུ་གི་ཡིན། ཨང་ལྔ་པ་དེ་བསོད་ནམས་སྟོབས་རྒྱལ། སྔོན་ད་ཚང་། མི་གྲངས་19་རེད་ཤག་ཨ་ནི་ཨང་དྲུག་པ་དེ་ལི་ཐང་ཟླ་བ། མི་གྲངས་12། དེ་དུས་ཡིན་པ་ཡིན་ན་ཨ་ནི་བསོད་ནམས་སྟོབས་རྒྱལ་ལོ་གཞོན་པ་དེ་དེབ་སྐྱེལ་དེ་ལོ་གཞོན་པ་དེ། ཨ་ནི་ཨང་དྲུག་པ་དེ་ལི་ཐང་ཟླ་བ། མི་གྲངས་12། ང་ཚོ་ག་རེ་ཟེར་ན་ད་ལྟ་མ་ཚང་མ་དེ་རིག་གཞུང་སྡེ་ཚན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཅིག་གི་ཕྱག་ལས་གནང་ཐུབ་མི་འདུག་ད་དེ་འདྲ་རེད་བ་ཡིན་ན་དགོངས་པ་ཞུ་བ་ཡིན་ན་སྒུག་ཐོ་ནང་ན་ཡ་སྤྱིར་བཏང་འོས་བསྡུ་གི་འགྲོ་སྟངས་ར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དཔེར་ན་ཟླ་བ་ཁོ་རང་རེད་ན་སེམས་ཤུགས་བྱས་ཨ་ནི་ད་ལྟ་ཟློས་གར་གྱི་འགན་འཛིན་གྱི་ནང་ལོགས་ལས་ཀ་བྱེད་ཀྱི་ཡིན་ཟེར་ནས་འདི་བྱེད་ཀྱི་འདུག་རེད་བ། ཨ་ནི་དེ་ཡིན་དུས་དཔེ་མི་སྲིད་ཡག་པོ་འདུག་དངོས་གནས་ཁོང་རྣམ་པ་ད་ལྟ་གཞོན་སྐྱེས་ཚོ་གནང་ཐུབ་ན་ཧ་ཅང་ཡག་པོ་འདུག་དེ་རྗེས་ལ་ཚེ་དབང་ལྷ་མོ། ཨང་12། ཨང་བདུན་པ་དེ། དེ་སྤྱི་ཟླ་དགུ་པ་དེ་ཨང་12་ཀྱི་འོས་གྲངས་12་ཀྱི་གཉིས་འདུག་ཨང་བདུན་པ་དྲུག་པ་དེ་གཉིས་རེད་ཤག་ཨང་དྲུག་པ་དེ་གཉིས་འདུག་ཚེ་དབང་ལྷ་མོ་དང་ཟླ་བ་ཁོ་རང་གཉིས་འདུག་ཨ་ནི་ཨང་བརྒྱད་པ་དེ་ལྷ་སྐྱིད། མི་གྲངས་10། ད་ལྟ་སྤྱི་བཏང་དེ་ཚེ་དབང་ལྷ་མོ་དང་ལྷ་སྐྱིད་ཁོ་རང་ཚོ་ད་ཟློས་གར་རང་འཁྲབ་མཁན་རེད། དགེ་རྒན་རེད། འདི་ཡང་འགན་འཛིན་བྱས་ཡ་ད་གཉིས་ཐུག་གི་ཡོད་མེད་ད་ཧ་གོ་མ་རེད་བ། ཨ་ནི་ཨང་བརྒྱད་པ་དེ་བློ་བཟང་ཚེ་རིང་། འོས་གྲངས་བརྒྱད་འདུག་བློ་བཟང་ཚེ་རིང་སུ་རེད། ཚོགས་གཞོན། ཨ་ལས་བློ་ཚེ་རིང་ད་འདི་ནས་ཡོང་མ་རེད། ཨ་ནི་ཨང་དགུ་པ་ཨང་10པ་དེ། དགེ་འདུན་ཚང་པ་སངས་ད་ཁོ་རང་རྒྱུན་ལས་རེད་བ། དེ་ཡོང་གི་མ་རེད། དེ་དུས་ཨང་8པ་བར་དུ་འདུག་ཨང་སྤྱིར་བཏང་མི་དགུ་འདུག་མི་བཞི་བྱས་ཨ་ནི་རིམ་པས་བྱས་འདི་ནང་མི་མང་གི་རེ་བ་རྒྱག་འོས་ཤོག་བླུགས་པ་ནང་བཞིན་གྱི་ཟློས་གར་འཁྲབ་སྟོན་ནང་ལ་མཉམ་ཞུགས་གནང་ཡ་དང་ཨ་ནི་ཟློས་གར་གྱི་ད་ལྟ་འགན་འཛིན་ཚོ་ལ་གཅིག་གི་དེ་འདྲ་གི་རྒྱབ་སྐྱོར་དང་མཐུན་འགྱུར་གང་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་འདི་རྗེས་ལ་ང་ཚོ་རྒྱུན་ལས་ཚོ་དེ་ལ་ཡར་ཕེབས། ཨ་ནི་འདི་མཇལ་དར་སྒྲོན་ཡ་དེ་ང་ཚོ་ལས་རིམ་འདི། དགོངས་དག་ད་ང་སྐད་ཆ་ཁ་ཤས་བཤད་ཆོག་ཞིག་དངོས་གནས་བྱས་ན་ང་འདི་འདྲའི་མཐོན་པོ་ཞིག་སླེབས་ཚར་ཡིན་ན་ཡང་དེ་རིང་གི་རྣམ་པ་ཚོ་ངས་ད་ངས་ལས་ཀ་བྱེད་བཞག་པ་དེ། ང་རང་གི་དེ་སྲིད་དངོས་གནས་བྱས་ན་བསམ་པ་རྣམ་དག་གི་བྱས་ཡོད་ཡིན་ལ། ཨ་ནི་དེ་ཁྱེད་རྣམ་པར་གྱི་མཐོང་བ་ཅན་གྱི་ང་ལ་དེ་ལ་འདུད་དགོས་པ་དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྗེས་མ་དེ་ལ་དགོངས་དག་ང་ད་ཡོང་ས་མ་རེད་ཞུ་ཡ་ཡིན། ག་རེ་ཡིན་ཟེར་ན་ང་རང་གི་ད་འཆར་གཞི་མ་སོང་ཁ་ཤས་ཤིག་ཡོད། ཨ་ནི་དེ་ཚོ་ལ་ཅིག་ང་རང་གི་ལས་ཀ་བྱེད་དགོས་འདུག་ལས། ཨ་ནི་འགན་འཛིན་དེ་ལ་ཡང་ད་ག་ཟེ་ཡོད་མ་རེད། དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་རེད། ཨ་ནི་ཟློས་གར་གཞས་འཁྲབ་མཁན་ཚང་མ་ལ་བཏང་དགོས་ཀྱི་ཡོད་རེད། དེ་ཚོ་དུས་ཙམ་པ་ཨ་ནི་ང་དུས་ཚོད་ཏག་ཏག་ཅིག་སླེབས་མ་ཐུབ་པ་ཡིན་ན་ཨ་ནི་ད་ལྟ་ནས་ཁས་ལེན་ན་ཡག་པོ་མི་འདུག་བསམ་གྱི་འདུག་དེ་ཡིན་ཙང་སྐུ་མདུན་ང་དགོངས་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན་ཚང་མ། ཨ་ནི་ཁྱེད་རྣམ་པ་ཚང་མ་གི་བླུ་ཡས་དེ་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་མ་འོངས་པ་ལ་ཨ་ནི་ཡང་ཕན་ཐོགས་ཡ་རེད་གི་ན་ཨ་ནི་རོགས་པ་བྱེད་ཐབས་ཤེས་བྱེད་གི་ཡིན་ཞུ་ཡ་ཡིན། དགོངས་དག་ད་ལྟ་འདི་ཨང་བཞི་པ་འདི་སྤྱིར་བཏང་ཨང་ཀི་བྲིས་ཀྱི་འདུག་མི་འདུག་ཨང་བཞི་པ་འདི་འོས་གྲངས་གཅིག་པ་གཅིག་རྐྱང་གཉིས་རེད་བཞག་བྲག་གཡབ་ལྷ་མོ་དང་བསོད་ནམས་སྟོབས་རྒྱལ་ཁོ་རང་གཉིས་ལ་འོས་གྲངས་19་19་རེད་བཞག་ཨ་ནི་འོས་གྲངས་12་བྱས་པ་གཉིས་འདུག་ལི་ཐང་ཟླ་བ་དང་ཚེ་དབང་ལྷ་མོ་གཉིས་འདུག་འོ་དེ་ཚོ་འོས་གྲངས་གཅིག་པ་གཅིག་རྐྱང་རེད་བཞག་འདི་ཡིན་དུས་སྐབས་སུ་ད་ལྟ་ང་ཚོ་དེ་མིང་གཞུང་བྲིས་པ་ནང་བཞིན། ངས་ད་ཅི་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་བྱུང་བ་ཡིན་ན་ད་ལྟ་ལྷ་མོ་ལགས་གནང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་དྲན་གྱི་འདུག་རེད་བ། ཁོ་རང་ཚོ་འཇར་མ་ནི་དབྱིན་ཇི་དེ་ནང་བཞིན་མོ་ཊ་བཏང་ཡ་དང་ཡར་མར་ཉམས་མྱོང་དེ་འདྲ་ཡོད་དུས་སྐབས་སུ་འདི་ག་རེ་ཡོང་གི་འདུག་ཁྱེད་རྣམ་པ་གི་ནང་ལོགས་ནས་ཨ་ནི་གྲོས་བསྡུར་གནང་ན་འགྲིག་གི་རེད་དྲན་གྱི་འདུག་རེད་བ། ད་ང་ཚོ་དེ་ད་ལྟ་རྒྱུན་ལས་གསར་པ་ཚོ་ལ་ཨ་ནི་མཇལ་དར་ཕུལ་ཡ་དེ་ཡིན། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོ་ཚོགས་གཞོན་བློ་བཟང་བསྟན་འཛིན་ལགས་ཨ་ནི་ཁོང་རྣམ་པ་ལ་མཇལ་དར་སྒྲོན་རོགས་གནང་། ཨ་ནི་དང་པོ་ཚོགས་གཙོ་ལགས་བློ་བཟང་ལགས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། སྡིངས་ཆ་སྒང་ན། ཕྱག་བརྡབ་རོགས་གནང་། ལས་བྱེད་བློ་བཟང་ཚེ་རིང་ལགས། བསོད་ནམས་ཕུན་ཚོགས་ལགས། བསོད་ནམས་ཕུན་ཚོགས་ལགས། ད་ནི་འཇིགས་བྲལ་བསྟན་འཛིན་ལགས། རྣམ་པ་ཚོ་ཚང་མ་ཡར་ཕེབས་རོགས་གནང་། མིང་ཡང་བརྗེད་འགྲོ་གི་འདུག་ད། ཚང་མ་ཡར་ཕེབས་རོགས་གནང་། བློ་བཟང་རྒྱ་དར། ཡེ་ཤེས། པ་སངས་ལགས། ཨ་ནི་འདི་རྗེས་ལ་རིག་གཞུང་སྡེ་ཚན་གྱི་ཨ་ནི་དཔལ་ལྡན་ཆོས་གྲགས་ལགས། དགོངས་པ་ཞུ་རོགས། དཔལ་ལྡན་ཆོས་གྲགས་དགོངས་པ་ཞུས་རེད། དཔལ་ལྡན་ཆོས་གྲགས་དེ་བསམ་ཚུལ་ཡོད། བསམ་ཚུལ། བསམ་ཚུལ་དཔལ་ལྡན་ཆོས་གྲགས་ལགས། དགོངས་པ་ཞུས་གནང་རེད། དཔལ་ལྡན་ཆོས་གྲགས་ལགས། དཔལ་ལྡན་ཆོས་གྲགས་ལགས། ད་ལྟ་ག་རེ་ཟེར་ན་ངས་ཀྱི་ཚིག་གཅིག་གཉིས་ཀྱི་ཞུ་འདོད་བྱུང་སོང་། ག་རེ་ཟེར་ན་དཔལ་ལྡན་ཆོས་གྲགས་ཁོ་རང་དང་ཅི་ལྟར་ང་ནང་བཞིན་ཁོ་རང་གི་དམིགས་ཡུལ་གྱི་ཐོག་ལ་བསྡད་འདོད་མི་འདུག་སྟེ། ད་ཡིན་ན་རིག་གཞུང་དེ་ཅི་སྟེ་གལ་ཆེན་པོ་ཞིག་ཡིན་སོང་ཙང་ང་ཚོས་ད་ལྟ་རྒྱུན་ལས་གསར་པའི་མིང་ཐོག་ནས་མུ་མཐུད་ཀྱི་དངོས་གནས་ཞུ་དགོས་བྱས་སོང་། ད་རྣམ་པ་མི་མང་གི་རེ་བ་ཡིན། ཐུགས་རྗེ་ཆེ་གནང་། དཔལ་ལྡན་ཆོས་གྲགས་ལགས། ཨ་ནི།